ངའི་མིང་ལ་བསྟན་འཛིན་སྨན་སྐྱིད་ཡིན། ཡ། ངའི་མིང་ལ་བསྟན་འཛིན་འཕྲིན་ལས་རེད། ཁྱེད་རང་གིས་སྒོར་གཞས་སོ་གཏོང་ཡ་ལ་ཤེས་ཀྱི་བས། སོ་གཏོང་ཡ་ལ་ཤེས་ཀྱི་བས། ད་གོ་ད་ཉུང་ཤོས། ཁ་ཡི་ད་Joyful Dance ག་རེ་ཟ། ད་ཁོ་རང་ཚོ་ཡི་ཚོགས་པ་ཅིག་རེད་ཤག་བདུན་ཕྲག་ཁ་ཤས་ཅིག་སྔོན་ལ་རེད། ཨིན་ཇི་ཅིག་ང་ལ་ངོ་སྤྲོད་བྱས་ས། ཁོ་རང་ཚོ་ཆོས་ཚོགས་ལ་འདུག་བླ་མ་ཅིག་གིས་འདུག་ངོ་སྤྲོད་གནང་ཤག་ང་རང་ཚོ་བོད་ཀྱི་རིག་གཞུང་འདི་ཚོ་བདག་པོ་རྒྱག་ཡ་ད་ཡིན་ད་ཡིན། ཆོས་ཚོགས་འདིའི་ནང་ལ་ད་སྤྲོ་སྣང་དང་འདི་འདྲའི་སྤེལ་གྱི་ཆེད་དུ་ཨ་ནི་བོད་གཞས་འདི་ངོ་སྤྲོད་བྱེད་འདུག་ང་རང་འགྲོ་ཡིན་ག་ཕྱིན་ནས་དཔེར་ན་གང་ཐུབ་ཐུབ་མ་ཤི་བར་དུ་བོད་ཀྱི་དོན་དག་བོད་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡིན། བོད་དོན་འཆམ་མཐུན་ཡོང་ཆེད་དུ་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ཆོལ་ཁ་ཆོས་ལུགས་དང་ཁྱད་པར་ཁོ་རང་ཡོད་མ་རེད། ག་རེ་བྱས་ལབ་ན་ང་གཉིས་གཞོན་སྐྱེས་ཡིན་ཙང་ལྷག་བསམ་རྣམ་དག་གིས་ང་གཉིས་ལ་རྒྱབ་སྐྱོར་100%་སྤྲད་ཀྱི་འདུག་ལངས་ཕྱོགས་ལོགས་ཀ་ཡོད་ནའི་དཔེར་ན་ད་ཆེན་པོ་ནས་ལྟ་བྱས་བོད་མི་སྤྱི་མཐུན་ག་ཅིག་མཐུན་སྒྲིལ་གཅིག་ཏུ་སྒྲིལ་ཡ། འོ་དེ་གལ་ཆེ་ཤོས་མཐོང་གི། ད་འོ་དེ་རེ་བ་ཆེ་ཤོས་དང་རྨི་ལམ་ཆེ་ཤོས་འགྲོ་ད་འོ་དེ་རང་ཡིན། བདུན་ཕྲག་རེ་ལ་ཐེངས་མ་རེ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 ་བོད་པ་དེ་ཚོ་ཕར་ཚུར་ཐུག་ཐུག་དུས། བོད་པ་གི་ནང་སྤྱི་ཚོགས་འདི་ཚ་ཚ་སོབ་སོབ་འགྲོ་བྱས་ཀྱི་ཡོད། ནང་མི་ཅིག་ཡིན་ན་ཡང་ད་ཕར་ཚུར་མང་པོ་ཐུག་ཨ་ནི་ལས་ཀ་མཉམ་དུ་བྱེད། ཡང་ན་སྐྱིད་པོ་མཉམ་དུ་བཏང་ན་ཚ་སོབ་སོབ་འགྲོ་ཅིག་ཆགས་ཀྱི་འདུག་ལྷག་དཀར་ལ་ད་ལྟ་བར་དུ་ཨ་ནི་གོང་ས་མཆོག་གི་ཨ་ནི་རྒྱལ་བའི་ཞབས་བརྟན་ཡོད་ར། ཐེངས་མ་གཅིག་ཡང་ཕྱིན་མྱོང་མེད། འདི་གལ་ཆེན་པོ་བརྩི་གི་ཡོད། ཨ་ཧ། བཀྲ་ཤིས་བདེ་ལེགས། ད་ང་ཕྱི་པོ་བྱུང་མ་སོང་། ད་ཁོ་རང་གཉིས་ཕྱི་པོ། ཡ་ད་ང་ཚོ་གཟའ་ལྷག་པ་ལ་གཟའ་ལྷག་པ་རྟག་པར་སླེབས་པ་རེད་དེ། ཨ་ནི་སྦེལ་ཇམ་ག་འདྲས་འདུག་སྦེལ་ཇམ་ལ་སྐྱིད་པོ་འདུག་ཨ་ནི་གནམ་གཤིས་གྲང་མོ་འདུག་ཨ། ཁྱེད་རང་གི་ཚོར་གནམ་གཤིས་རྟག་པར་དེ་འདྲས་རེད། ག་འདྲས་རེད། གནམ་གཤིས་ད་ཧ་གོ་ཡ་རོ་ཅིག་ཡོད་མ་རེད། ད་མཚམས་མཚམས་ཚ་བོ་ཐོན་གི། མཚམས་མཚམས་གྲང་མོ་ཐོན་གི། ཉི་མ་ཤར་གི་ཤར་གི་ཆར་པ་ཐོན་གི་རོ་ཅིག་རེད། ད་གནམ་གཤིས་ཧ་གོ་ཡ་ཡོད་མ་རེད། ཡིན་ནའི་ད་སྐྱིད་པོ་འདུག་ག་ཡང་བོད་པ་མང་པོ་ཡོད་ར་བ། རེད་རེད་རེད་རེད། ད་འདི་བོད་པ་འདུག་ས་ས་ཆ་ཡོད་ན་མེད་ན་འདུག་ཆགས་ཀྱི་རེད། སྦེལ་ཇམ་གྱི་ནང་ལོགས་ལ་ཨན་ཐ་ཝར་པ་དེ་བོད་པ་མང་ཤོས་ཀྱི་ས་ཆ་དེ་རེད། ང་ཚོ་འདིར་སླེབས་ནས་ཞག་ད་འགྲོ་གོ་མ་རེད། ད་བྱས་ནས་ལས་སླེབས་པ་ཚང་མ་གནམ་གཤིས་ད་ག་རང་བསྡད་སོང་ད་དེ། རེད། གནམ་གཤིས་སྡུག་ཅག་ཡོད་ལབ་ནས་ཨོ་སྐད་གྲགས་ཡོད་རེད། སྐད་གྲགས་དངོས་གནས་ཡོད་རེད། ད་ང་ཚོ་ཉི་མ་གཅིག་ལ་ནམ་དུས་400་ཤར་གི་རེད་ལབ་ནས་སྐད་གྲགས་ཡོད་རེད། ཆར་པ་རྒྱག་ཚར་ད་ཡང་ཉི་མ་ཤར་ཡང་ལྷགས་པ་རྒྱག་ནམ་དུས་400་འདུག་ཉི་མ་གཅིག་ནང་སྟོན་གི་རེད་ལབ་ནས་དངོས་གནས་སྦེལ་ཇམ་གྱི་གནམ་གཤིས་སྐད་གྲགས་ཡོད་རེད། ད་ང་ཚོ་དང་པོ་འགོ་མ་ཚུགས་སྔོན་ལ་ང་ཚོ་ངོ་སྤྲོད་བྱེད་ན་ར། རེད། ད་ང་ཚོ་དེ་སྦེལ་ཇམ་ལ་སླེབས་བསྡད་ཡོད་རེད། སྦེལ་ཇམ་ལ་ད་ང་ཚོ་གཞོན་སྐྱེས་ཀྱི་འགན་འཁྱེར་བྱས་བྱས་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཀོན་ཊི་བིའུ་ཤན་ཞུ་ར་ཞབས་ཕྱི་ཞུ་ཡས་བྱོས་ར། དེ་ཧ་ལས་པ་རེད། དེ་གི་སྨན་སྐྱིད་ལགས་དང་དྲིན་ལན་ལགས། དང་པོ་ང་ཚོ་ཁྱེད་རང་གཉིས་ངོ་སྤྲོད་བྱས་ན། ཁྱེད་རང་གཉིས་རྒྱབ་ལྗོངས་དང་ཨ་ནི་ག་རེ་གནང་གི་ཡོད་མེད་དེ་ཚོ་ངོ་སྤྲོད་བྱས་ན། རེད། ད་ཡ་ངའི་མིང་ལ་བསྟན་འཛིན་འཕྲིན་ལས་རེད། ཨ་ནི་ད་ག་རང་ངའི་ལས་རོགས་བསྟན་འཛིན་སྨན་སྐྱིད་ང་གཉིས་ཀྱིས་ནི་ད་2021་ལ། 2022་རེད། 2022་ལ་ནི་ད་ལྷག་དཀར་ཨན་ཊོབ་ལྷག་དཀར་ལབ་ཡ་དེ་འགོ་བཙུགས་ནས་ནི་ད་ད་ལྟ་བར་དུ་མུ་མཐུད་བྱས་ཨ་ནི་ཨེ་འདྲ་འགྲོ་བསྡད་ཡོད་རེད། ཨ་ནི་འོ་དེ་རེད། ཨ་ནི་ངའི་མིང་ལ་བསྟན་འཛིན་སྨན་སྐྱིད་ཡིན། ད་ལོ་ལོ་23་བྱས། ཨ་ནི་ད་ལྟ་མཐོ་སློབ་ལ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་རེས་གཟའ་ལྷག་པ་རྟག་པ་ལ་ནི་སོ་སོ་ཟུར་ལ་དུས་ཚོད་བཏོན་བྱས་ཨ་ནི་ལྷག་དཀར་གྱི་སྲུང་བརྩི་དེ་ཨ་ནི་སྦེལ་ཇམ་ལ་དུ་གོ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཁྱེད་རང་གཉིས་ཆ་བོད་ཁྱིམ་ནས་རེད་ར། ང་རྡ་སྟེང་བོད་ཁྱིམ་ནས་རེད། ང་གོ་པལ་པུར་ལ་ཆུང་ཆུང་ནས་ལོ་6་ནས་འགྲོ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་འཛིན་གྲྭ་ལྔ་པའི་རྗེས་ལ་ཨ་ནི་སེ་ལ་ཀུའི་ལ་ལོ་གཅིག་དང་ལྷག་ཙམ་མ་ཞིག་ཨ་ནི་བསྡད་མེད། ཨ་ནི་དེ་ནས་སྦེལ་ཇམ་ལ་དུ་སླེབས་ཡིན། བཀྲ་ཤིས་བདེ་ལེགས། ང་བུ་ཆུང་བཀའ་དྲིན་ཡིན། ང་སུ་ཇཱ་བོད་ཁྱིམ་ནས་ཡིན། རེད། ང་ཡི་སུ་ཇཱ་བོད་ཁྱིམ་ནས་བྱས། ང་ཚང་མ་བོད་ཁྱིམ་ནས་རེད་ད། རེད་ཤག་དེ་ད་ང་ཚོ་ས་ཆ་ག་པར་འགྲོ་སུ་ཐུག་གི་ཡོད་མེད་ཧ་གོ་མི་འདུག་དེ་གི་ཡར་མར་ལུང་པ་ག་ས་ག་ལ་ང་རང་ཚོ་དམིགས་བསལ་གྱི་བོད་རིགས་ཐུག་དམིགས་བསལ་གྱི་བོད་ཁྱིམ་ནས་ཡིན་ཟེར་གྱི་ལབ་བྱས་དེ་ཡང་ཅིག་ཐག་ཉེ་བོ་འགྲོ་ས་རེད། རེད་རེད། རེད་ལ་ཡིན། ད་དེ་ང་ལ་གཞོན་སྐྱེས་བྱས་ཧ་ལས་པ་རེད་ཤག་དེ་གི་ང་དེ་སྦེལ་ཇམ་ལ་སླེབས་པའི་སྐབས་སུ་ཁྱེད་རང་ཚོ་གཞོན་སྐྱེས་ཁག་ཅིག་གིས་འགན་འཁྱེར་བྱས་འདི་འདྲ་བྱེད་དགོས་ལ་རང་དམིགས་བསལ་གྱི་འདི་སླེབས། འདི་ང་དེང་སང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒོར་གཞས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་དར་བསྡད་ཡོད་རེད་བ། ངས་རེད། འདི་འགའ་ཤས་ཀྱིས་འདི་ལ་ཡང་བསམ་ཚུལ་ཡོད་རེད། འགའ་ཤས་ཀྱིས་ཡང་འདི་དངོས་གནས་མུ་མཐུད་ནས་བྱེད་དགོས་འདུག་གསུང་མཁན་ཡོད་རེད། འགའ་ཤས་ཀྱིས་འདི་ཡང་གཟབ་གཟབ་བྱེད་དགོས་འདུག་གསུང་མཁན་མང་པོ་འདུག་ཨ། འདུག་གཟབ་གཟབ་མ་བྱས་ན་འདི་ནང་ལོགས་ལ་ཡང་རྒྱ་མིའི་ཤུགས་རྐྱེན་འདུག་ལབ་མཁན་དེ་ཡོང་གི་ཡོད་རེད། ཨ་ནི་ག་རེ་ལབ་ནས་མ་ལབ་ནས་འདི་སྡིངས་ཆ་གལ་ཆེན་པོ་རེད་འདུག་ཨ། རེད། རང་ཚོ་བོད་པ་ཡོད་པ་འདི་ཚོ་རུག་རུག་བྱས། ཨ་ནི་གཟུགས་པོའི་འཕྲོད་བསྟེན་སེམས་ཁམས་འཕྲོད་བསྟེན་ད་དེ་ཚོ་ད་བཤད་མ་དགོས་བྱས། ཨ་ནི་དེ་ནས་ཡང་སོ་སོས་ཀྱི་རྣམ་དཔྱོད་བེད་སྤྱོད་བཏང་། ཅིག་དམིགས་བསལ་ཅིག་བྱེད་ཐུབ་ན་ཡང་དེ་ཡང་འཐབ་རྩོད་ལ་ཡང་ཕན་ཐོགས་པོ་འདུག་ཨ། རེད་རེད། རེད། ཁྱེད་རང་གཉིས་དེ་འདྲས་ཅིག་འགོ་བཙུགས་ཡས་ལ་ཅིག་དང་པོ་བསམ་བློ་འཁོར་སྟངས་ཅིག་ག་ར་འགོ་བཙུགས་ཡས་ཀྱི་བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད། ད་དང་ཤོས་ངའི་ལྷག་དཀར་ལབ་ཡ་འདི་ད་ངས་སྔོན་མ་ནས་གོ་སོང་། ལྷག་དཀར་ང་ཚོ་ད་བོད་ཁྱིམ་ལ་ཡོད་དུས་ཙམ་པ་ནས་འོ་ར་ལྷག་དཀར་ལ་ནི་ང་ཚོ་ཕྱུ་པ་གྱོན་ཡོད་འདྲ་བྱེད་ཡོད་ཨ། ཨ་ནི་འོ་དེ་ལྷག་དཀར་སྐོར་དེ་ཅིག་རྩད་ཆོད་དུས་ཙམ་པ་ཨ་ནི་དང་ཤོས་2000་ལོ་དེ་བ་ཅིག་ལ་ལྷག་དཀར་འགོ་བཙུགས་དུས་ཙམ་པ་དང་ཤོས་ཨ་ནི་དཀར་ཟས་གཅིག་པོ་ཟ་ནས་འགོ་བཙུགས། ད་གོང་ས་མཆོག་ཅིག་ལྷ་ས་ནས་ལྷ་ས་ཉིན་མོ་ལ་དཀར་ཟས་གཅིག་པོ་བྱས་བྱས་ཨ་ནི། དེ་ནས་2008་ནས་བྱས་ནས་ཨ་ནི་ད་ག་རེ་དཀར་པོའི་དགེ་བ་བསག་ཡ་འདྲ་བོ་དང་ཨ་ནི་ད་ག་རེ་བོད་ཆས་གྱོན་ཡ་བོད་སྐད་བཤད་ཡ། དེ་ནས་མར་ཨ་ནི་ད་གཟའ་ལྷག་པ་ལ་ང་ཚོ་གི་བོད་ཀྱི་རིག་གཞུང་ག་རེ་སྲུང་བརྩི་བྱེད་ཡ་དེ་འདྲའི་བྱས་ནས་འགོ་བཙུགས་བྱས་ཨ་ནི་ངས་འདྲ་བོ་ཅིག་གོ་སོང་ར། ཨ་ནི་དེ་ནས་2022་ཕྱི་ཟླ་9་པའི་ཚེས་པ་14་ལ་ཨ་ནི་ཡང་ང་དང་སྨན་སྐྱིད་འབྲེལ་བ་བྱུང་བྱས་ལར་ད་ང་གཉིས་ལྷག་དཀར་ཅིག་བཙུགས་བཞག་གི་ལྷག་དཀར་སྒོར་གཞས་ལབ་ནི་ཅིག་བཙུགས་བཞག་གི་ལར་ཨ་ནི་ཡ། དེ་ནས་མར་ནི་འགོ་བཙུགས་ཤར་འོ་དེ་རེད། ང་རང་ལ་སྒེར་ལ་ཆ་བཞག་ན་ནི་ད་ང་སྦེལ་ཇམ་ལ་སླེབས་བྱས་ནི་ང་ཚོ་ཚོགས་པ་ཁག་གི་དགོང་ཚོགས་དང་དེ་འདྲ་ཚོགས་ཀྱི་ཡོད་ར། ཨ་ནི་འདི་སྐབས་ལ་ཨ་ནི་སྒོར་གཞས་དེ་འདྲ་བླུག་གི་རེད། འདི་སྐབས་ལ་སྒོར་གཞས་ཧ་ལས་པ་གི་ནི་དར་ཁྱབ་ཆེན་པོ་ཅིག་ཡོད་མ་རེད་ད་ལྟ་ནང་བཞིན་གྱི། ཡིན་ནའང་ད་ང་རང་སྒོར་གཞས་ལ་དབྱིངས་ཞུགས་ཨ་ནི་གཞས་འཁྲབ་དུས་དངོས་གནས་སྤྲོ་སྣང་འདྲ་བོ་ཅིག་སྐྱེས། ང་ཚོ་ཆུ་ཚོད་12་ནས་སྒོར་གཞས་འདྲ་བོ་ཅིག་གློད་ན་ཞོགས་པ་ཆུ་ཚོད་5་ལ་ག་འདྲས་ལྷག་ཡིན་མིན་ཧ་མ་གོ་ཡ་ཅིག་སྒོར་གཞས་ལ་དབྱིངས་ཞུགས་སོང་། ཨ་ནི་དེའི་རྗེས་ལ་ཨ་ནི་འཕྲིན་ལས་ཀྱིས་འདུག་ང་ཚོ་ལྷག་དཀར་ཅིག་བཙུགས་ན་ལབ་ནས་ང་རང་གིས་ནམ་རྒྱུན་དུ་བསམ་གྱི་ཡོད། ད་ང་ཚོ་ལྷག་དཀར་འོ་དེ་སྐབས་ལ་ད་ལྷག་དཀར་གྱི་སྲུང་བརྩི་དེ་ད་དཔེ་དར་འགྲོ་དར་འགྲོ་བྱེད་པའི་དུས་ཚོད། སྒོར་གཞས་ད་དཔེ་དར་འགྲོ་དར་འགྲོ་བྱེད་པའི་དུས་ཚོད་འདྲ་བོ་ཅིག་རེད། ད་ང་ཚོ་སྦེལ་ཇམ་ལ་ག་རེ་བྱས་ནས་འདི་འདྲའི་ཨན་ཊར་པུ་ནང་ལ་ཨ་ནི་ལྷག་དཀར་གྱི་སྲུང་བརྩི་དེ་ཡོད་མ་རེད་འདྲ་བོ་བསམ་ནས་ཡོད། ང་རང་ད་གཞས་ལ་དགའ་སྣང་གི་ཐོག་ནས་ཨ་ནི་འདུག་མཉམ་དུ་ཨ་ནི་ང་གཉིས་ཀྱིས་བཙུགས་བཞག་འོ་ལབ་ནས་འདུག་འགོ་བཙུགས་རེད། ང་རང་སྒེར་ལ་ཆ་བཞག་ན་ཨ་ནི། ད་ད་ལྟ་ལ་ཆ་བཞག་ན་དངོས་གནས་ངས་ད་ང་རང་གཞས་ལ་དགའ་ནས་འདུག་འགོ་བཙུགས་ར། ཡིན་ནའང་ད་ལྟ་དངོས་གནས་སྦེལ་ཇམ་གྱི་ནི་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་སྡིངས་ཆ་ཆེན་པོ་ཅིག་སྡིངས་ཆ་གལ་ཆེན་པོ་ཅིག་ལ་གྱུར་སོང་། ད་ཁྱེད་རང་གིས་ད་ཅི་གསུངས་པ་ནང་བཞིན་ཨ་ནི་ང་ཚོ་གི་ད་གཞས་འཁྲབ་ས་གི་ནི་བྲོ་ར་ཅིག་ཡོད་ར། ད་བྲོ་འཁྲབ་ས་གི་ར་བ་འདི་བྲོ་གཅིག་པུ་འཁྲབ་ས་མིན་པ་བྱས་ཨ་ནི་བོད་མི་ཆོལ་ཁ་གསུམ་གྱི་ཨ་ནི་བོད་མི་ཚང་མ་མཉམ་དུ་འཛོམས་ཧ་ཧོ་གཞས་འཁྲབ་སྐྱིད་པོ་བཏང་ས་གི་ས་ཆ་ཅིག་བྱས། ཨ་ནི་ད་གཙོ་བོ་འདི་ང་ཚོ་ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུའི་ཞབས་རིམ་རེད། ང་ཚོ་གི་ལྷག་དཀར་ལ་ད་ལྟ་བར་དུ་ཨ་ནི་༸གོང་ས་མཆོག་གི་ཨ་ནི་རྒྱལ་བའི་ཞབས་བརྟན་ཡོད་ར། ཐེངས་མ་གཅིག་ཡང་ཆད་མྱོང་མེད། འདི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་འདི་གི་སྒང་ལ་ཨ་ནི་ཁོང་གི་བཀའ་དྲིན་དྲན་ཡ་རེད། ཁོང་གི་ཨ་ནི་བཀའ་གསུང་ཅི་སྒྲུབ་བྱེད་ཡ་གི་དམིགས་ཡུལ་ད་ཡོད་ད་ཡིན་ར། ཨ་ནི་འདི་སྒང་ལ་ཨ་ནི་ང་ཚོ་སྡིངས་ཆ་འདི་བོད་པ་མཉམ་དུ་འཛོམས་ས་གི་ས་ཆ་ཅིག་ལ་གྱུར་སོང་། འདི་ག་ལ་ནམ་རྒྱུན་ཡིན་ན་ང་ཚོ་སྔོན་མ་འདྲ་བོ་ཡིན་ན་ང་ཚོ་ད་བོད་པའི་གི་ཚོགས་པ་ཁག་གི་དགོང་ཚོགས་དང་དེ་འདྲ་འདྲ་མ་འདྲ་གོ་སྒྲིག་གནང་གི་ཡོད་རེད། ཡིན་ནའང་ད་ཟླ་བ་གཅིག་གི་ནང་ལ་ཐེངས་མ། ད་ཟླ་བ་ཁ་ཤས་ཀྱི་ནང་ལ་ཐེངས་མ་གཅིག་གཅིག་ང་ཚོ་བོད་པ་ཕར་ཚུར་འཛོམས་ཡ་རག་གི་འདུག་ཨ། དེ་སྐབས་ལ་དཔེ་སྐྱིད་པོ་འདུག་ཡིན་ནའང་ད་ང་ཚོ་བདུན་ཕྲག་རེ་ལ་ཐེངས་མ་རེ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 ་བོད་པ་དེ་ཚོ་ཕར་ཚུར་ཐུག་ཐུག་དུས། བོད་པ་གི་ནང་སྤྱི་ཚོགས་འདི་ཚ་ཚ་སོབ་སོབ་འདྲ་བོ་ཆགས་ཡ་ཅིག་ཡོད། ནང་མི་གཅིག་ཡིན་ན་ཡང་ད་ཕར་ཚུར་མང་པོ་ཐུག་ཨ་ནི་ལས་ཀ་མཉམ་དུ་བྱེད། ཡང་ན་སྐྱིད་པོ་མཉམ་དུ་བཏང་ན་ཚ་སོབ་སོབ་འདྲ་བོ་ཅིག་ཆགས་ཀྱི་འདུག་འོ་དེ་གི་ཨ་ནི་དངོས་གནས་སྡིངས་ཆ་གལ་ཆེན་པོ་ཅིག་ལ་གྱུར་སོང་། དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ང་ཚོ་བོད་ཀྱི་ངོ་བོ་འདི་ངོ་སྤྲོད་བྱེད་ཐུབ་ས་རེད། ཨ་ནི་ཧ་གོ་མཁན་དེ་ཚོ་སོ་སོ་དྲན་གསོ་བླང་ས་རེད། ཨ་ནི་ད་ང་ཚོ་གཞས་འཁྲབ་ས་གི་བྲོ་ར་ནང་ལོགས་ལ་བོད་ཆས་རྒྱག་གི་རེད། བོད་སྐད་ཤེས་ཀྱི་ར། ཕར་ཚུར་བོད་པ་ཡིན་ཙང་ཨ་ནི་འོ་འདི་གི་རང་བཞིན་མེད་པའི་ཨ་ནི་འདུག་སྡིངས་ཆ་གལ་ཆེན་པོ་ཅིག་ལ་ཁོ་རང་ཁོ་རང་གྱུར་སོང་། ཨ་ནི་ང་འོ་འདི་ཧ་ལས་པའི་ཨ་ནི་ད་འདུག་ལྟ་དུས་ཙམ་པ་ལ་དཔེ་ཡག་པོ་འདུག་འགྲོ་བསམ་ཡ་ཅིག་ཨ་ནི་ཚོར་བ་སླེབས་འདུག་སོ་སོ་འགན་འཁྱེར་དེ་འགྲིག་ཤག་ འགྲིག་ཤག་འགྲོ་བསམ་ཡ་ཅིག་ དང་ཤོས་ནས་སྨན་སྐྱིད་ལ་ངས་ལབ་ཡིན་པ། ག་རེ་བི་ཊེག་དེ་ལ་ཐེངས་མ་གཅིག་སླེབས་རེད། 2021་ལ། ཨ་ནི་ངས་འོ་དེ་སྐབས་དུ་ནས་ག་རེ་ཚོར་བ་རེ་ཞིག་སླེབས། ད་ང་ཚོ་བོད་པ་ནང་ལོགས་ལ་ག་རེ་ད་ཆབ་སྲིད་གཙོ་བོ་རོ་ཞིག་འདུག་ཨ། ཆབ་སྲིད་མི་དགོས་ཡ་ད། འོ་དེ་ཡོད་དུས་ཙམ་པ་དེ་ནས་མཉམ་དུ་བྱེད་དུས་ཙམ་པ་སྒོར་གཞས་འཁྲབ་དུས་ཙམ་པ་དེ་ནས་ཚང་མ་ཆོལ་ཁ་གསུམ་ལ་ནས་ཨེ་འགྲོ་རོ་ཅིག་གལ་མི་འདུག་ཨ། ཚང་མ་བོད་གཞས་སྒང་ལ་འཁྲབ་དགོས་རེད། སྨན་སྐྱིད་ལབ་པ་ནང་བཞིན་ང་ཚོ་བོད་ཀྱི་ཕྱུ་པ་གྱོན་བྱས། ཨ་ནི་བོད་གཞས་འཁྲབ་དུས་ཙམ་པ་ཧ་ཧ་ཧོ་ཧོ་ཡིན་དུས་ཙམ་པ་ཨ་ནི་ད་ག་རེ་ལྷག་དཀར་སྒོར་གཞས་ལབ་དེ་ཨ་ནི་ད་བོད་མི་ག་རེ་འཆམ་མཐུན་ཡོང་ཡ་ལ་ཐབས་ཤེས་ཡག་པོ་ཅིག་མཐོང་སོང་ཨ། ཨ་ནི་དེ་ནས་སྨན་སྐྱིད་མོ་རང་སྒོར་གཞས་འཁྲབ་ཡ་དགའ་བོ་ཡོད་རེད། ང་རང་ཡང་དགའ་བོ་ཡོད། དེ་ནས་ཨ་ནི་མཉམ་དུ་དགའ་བོ་ཡོད་དུས་ཙམ་པ་ཨ་ནི་ག་རེ་བོད་པའི་འཐབ་རྩོད་རོགས་ཅིག་ཆགས་འགྲོ་ཡོད་དུས་ཙམ་པ་ཨ་ནི་ཡ་ང་གཉིས་མཉམ་དུ་སེམས་ཤུགས་སྒང་ནས་བྱེད་དུས་ཙམ་པ་མི་མང་གིས་རྒྱབ་སྐྱོར་ཡག་པོ་གནང་སོང་། དཔེར་ན་ཆ་བཞག་ན་ སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་ཚེ་རིང་ལགས་ཀྱིས་ཨ་ནི་ཉི་མ་དང་ཤོས་ནས་བྱས་ནས་རྒྱབ་སྐྱོར་ཡག་པོ་གནང་དེ་འདྲ་བྱས་ནས་ཨ་ནི་ད་ལྟ་ལེགས་གྲུབ་ཧ་ལས་པ་ཡག་པོ་བྱུང་བསྡད་ཡོད་རེད། འོ་དེ། ང་ཁ་སང་ཉི་མ་རྒན་འཇམ་དབྱངས་ལགས་མཉམ་དུ་བཀའ་མོལ་བྱུང་སོང་ར། དེ་དུས་ང་ཚོ་ཅི་འདྲ་མི་འདྲ་བྱས་བྱས་བྱས། ཉི་མ་རྒྱ་གར་ལ་མི་ཚོས་ཀྱི་གསོལ་ཇ་མཆོད་ཀྱི་མཆོད་ཀྱི་རང་བཙན་ལེན་རེད་ཟེར་ཅིག་བཤད་སྲོལ་ཅིག་ཡོད་རེད། ཐད་ཀར་ད་གསོལ་ཇ་མཆོད་ཀྱི་མཆོད་ཀྱི་རང་བཙན་ལེན་རེད་དེ་གསུང་གི་ཡོད་མ་རེད་དེ། བྱས་ནས་ལས་གསོལ་ཇ་མཆོད་མི་ཚོ་འཛོམས་བཀའ་མོལ་ཡོང་གི་ར་ཕར་ཚུར། རེད་རེད། ཨ་ནི་ཅིག་བསམ་ཚུལ་བརྗེ་ལེན་ཡོང་གི་རེད། དེ་འདྲ་ཡོང་གི་ཡོད་ར། ཨ་ནི་རང་བཞིན་གྱི་སེམས་ཤུགས་དེ་སླེབས་ར། ཅིག་སོ་སོ་གི་སྤྱི་པའི་དོན་དག་རེད། རྩ་དོན་ཆེད་དུ་ཕྱག་ལས་གནང་ཡ་རེད། དེ་ནང་བཞིན་བོད་པ་ཚོས་ང་རང་ཚོས་ཅིག་རིག་པ་སྒྲིམ་བྱས་བྱས་སྒོར་གཞས་དེ་གཞས་འཁྲབ་ཡ་གཅིག་པོ་མིན་པ་བྱས། ཨ་འདི་བཀའ་མོལ་ཡོང་གི་ཡོད་རེད། མཚམས་མཚམས་ད་མི་གསར་པ་ཐུག་གི་ཡོད་རེད། དེ་འདྲས་བྱས་བྱས་ཕར་ཚུར་བསམ་ཚུལ་བརྗེ་ལེན་ཡོང་གི་ཡོད་རེད། ག་ལེ་ག་ལེ་འདི་འཐབ་རྩོད་ཀྱི་ལམ་ཁ་ཆགས་འགྲོ་གི་འདུག་ཆགས་འགྲོ་གི་རེད། སོ་སོའི་གི་སྒེར་གྱི་ཅིག་མི་ཕར་ཚུར་ངོ་སྤྲོད་བྱུང་ཡ་དང་སེམས་ཁམས་འཕྲོད་བསྟེན་གཟུགས་པོའི་འཕྲོད་བསྟེན་འདི་ཚོ་ད་ཡིན་ད་ཡིན་ར། རེད། དེ་འདྲ་ཅིག་ཕྱག་ལས་གནང་ཉི་མ་གཅིག་འཛོམས་ཐུབ་སོང་ན་ཡག་པོ་འདུག་རེད། འདི་ག་ལ་སྤུ་གུ་འདི་ཚོ་འགྲོ་ཆ་བཞག་ན་དེ་སླེབས་པ་དང་སོ་སོའི་རིག་གཞུང་ཁ་ཅིག་བག་ཆགས་འགྲོ་གི་ཡོད་ར། ད་གོང་ས་མཆོག་ལ་ང་ཚོ་གི་མིང་གིས་ལབ་པ་ནང་བཞིན་རེད། ང་ཚོ་རྒྱལ་བའི་ཞབས་བརྟན་རིང་ཤོས་འདི་བྱེད་དགོས་རེད། རབ་འབྱམས་རྒྱལ་བ་རྟག་པ་བྱེད་དུས་ཙམ་པ་ཨ་ནི་ད་ཡ་ཁོང་ཚོ་ལ་བག་ཆགས་ཡག་པོ་ཅིག་ཡོང་དུས་ཙམ་པ་ཨ་ནི་ཡ་འོ་དེ་ཡག་པོ་ཡོད་ཡོད་མཐོང་གི་འདུག་རེད། གཙོ་བོ་ད་ཁྱེད་རང་གཉིས་ཀྱི་འགན་འཁྱེར་གྱི་དང་ཤོས་དམིགས་ཡུལ་དེ་ཧ་ལས་པ་རེད་ད། དེ་གི་ད་ང་ཚོ་སོ་སོ་གི་འགན་ག་འདྲས་ཤིག་འཁྱེར་གྱི་ཡོད་ནས་ད། སོ་སོའི་གི་ཀུན་སློང་ག་འདྲས་ཡོད་ནའི་རེད། སོ་སོ་རོགས་པ་ག་ནས་དཀའ་ངལ་ད་འཕྲད་ད་འཕྲད་ཡིན་པ་འགྲོ་ཞུ་བ། ཁྱེད་རང་གཉིས་དང་པོ་འདི་འགོ་བཙུགས་པའི་སྐབས་སུ་ཡང་དམིགས་བསལ་དཀའ་ངལ་འགྲོ་བྱུང་སོང་ག་འདྲས་བྱས། ད་ང་ཚོ་ཁ་ལ་དམིགས་བསལ་གྱི་སྦེལ་ཇམ་འགྲོ་ཡིན་ན་ད་ས་གནས་ཀྱི་ཐོག་ནས་དམིགས་བསལ་སྤྱི་ཁང་དང་དེ་འདྲས་མེད་པ་འགྲོ་ཞུ་བ། ད་དེ་འདྲས་ཀྱི་ཐོག་ནས་རེད། ད་ག་ཅིའི་ཐོག་ནས་དཀའ་ངལ་འདྲས་ཁྱེད་རང་གཉིས་བྱུང་ཡོད་ན། རེད་འོང་། སྤྱི་ཁང་མེད་པའི་སྐབས་དུ་ཨ་ནི་ང་ཚོ་དང་ཤོས་ད་ག་རེ་མི་མང་དེ་ཚོ་དངོས་གནས་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ད་ང་ཚོ་གཞོན་སྐྱེས་རེད་ལབ་ནི་ཁོང་ཚོས་དང་ཤོས་ནས་འོ་ར་རྒྱབ་སྐྱོར་བྱེད་ག་ཡོང་གི་འདུག་ང་ཚོ་དང་ཤོས་སྤང་ཁ་ལ་འཁྲབ་རེད། དང་ཤོས་དེ་ལ་ག་རེ་བྱང་ཕྱོགས་སྤང་ཐང་ལབ་ནི་པག་སོ་ནོར་ལབ་རེད། འོ་དེ་ལ་ང་ཚོ་གི་ད་ཟླ་བ་ཁ་ཤས་ཅིག་འཁྲབ་རེད་བ། དབྱར་ཁ་རེད། འདི་སྐབས་ལ་དབྱར་ཁ་རེད་ད་འོང་། དེ་ནི་མང་པོ་ཅིག་འཁྲབ་རེད། ག་རེ་གནམ་གཤིས་སྡུག་རུ་འགྲོ་འགྲོ་དུས་ཙམ་པ་དེ་ནི་ཚོགས་གཙོ་དཔལ་ལྡན་ལགས་ཀྱིས་ཚོགས་ཁང་འཚོལ་རོགས་བྱེད་དེ་འདྲ་བྱས་སོང་། ཨ་ནི་མི་མང་དེ་ཚོ་ང་ཚོ་གི་ས་ཆ་ག་བ་སྐྱིད་པོ་ཐེ་ཡོད་ན་ཁོང་ཚོ་ཡོང་གི་འདུག་ང་ཚོ་ས་ཆ་དཔེ་མང་པོ་སྐྱིད་པོ་ཡོད་རེད། ས་ཆ་ཡག་པོ་ཅིག་རེད་ལ། ད་ད་ལྟ་དབྱར་ཁ་ལ་ད་ཨ་ནི་ག་རེ་ཚོགས་ཁང་མ་རེད། ཕྱི་ལོགས་འཁྲབ་ས་ཡག་པོ་ཅིག་རག་སོང་། ད་ཨ་ནི་དགུན་ཁ་ལ་ཨ་ནི་ད་ལྟ་ཡང་ཨ་ཅག་མཁའ་འགྲོ་ལགས་ཅིག་གིས་རོགས་པ་བྱས་བྱས་ཨ་ནི་སློབ་གྲྭ་ག་ཅིག་ཚོགས་ཁང་དེ་རག་པ་རེད། ཨ་ནི་འདྲ་བྱས་ནས་དང་ཤོས་ཚོགས་ཁང་རག་ལ་དཀའ་ལས་རེ་བྱུང་། རེད་རེད། ད་ལྟ་འདི་དགུན་ཁ་འཁྲབ་ས་དེ་འདྲ་ཚོགས་ཁང་འདི་རེད་བ། འདི་རེད་འོང་། དེ་གི་མི་ང་ཚོ་བཀའ་མོལ་ཁྱུག་བྱུང་ས་དེ་རིན་མེད་ཐོག་ནས་འཁྲབ་ཆོག་གི་ཡོད་མ་རེད་བ། དེ་ཡང་རིན་པ་ཅིག་ཕུལ་དགོས་ཀྱི་ཡོད་རེད་བ། རེད། ཡིན་ནའི་རིན་པ་དེ་ཧ་ལས་པ་ཉུང་ཉུང་རེད། འདི་སྒང་ལ་ཞལ་འདེབས་རྒྱག་མཁན་དང་ཨ་ནི་སྦྱིན་བདག་ཧ་ལས་པ་མང་པོ་ཡོད་རེད། ད་ང་ཚོ་བདུན་ཕྲག་རྟག་པར་འགྲོ་ཡིན་ན་མི་མང་དེ་ཚོ་དངོས་གནས་རྒྱབ་སྐྱོར། སྤུ་གུའི་ཕ་མ་དེ་ཚོ་དངོས་གནས་ཧ་ལས་པ་རྒྱབ་སྐྱོར་གནང་གི་འདུག་དངོས་གནས་འོ་དེ་སྤོབས་པ་རེད་ཞུ་འདུག་ང་ཚོ་གི་སྤྱི་ཚོགས་ཞབས་ཞུ་བྱེད་པའི་སྐབས་དུ་ཨ་ནི་ཁོང་ཚོ་གི་སྦྱིན་བདག་དང་ཨ་ནི་རྟག་པར་ཆུ་དང་ཇ་འཁྱེར་སླེབས་རེད། ང་ཚོ་བར་གསེང་འདི་ལ་བར་གསེང་སྐབས་དུ་ཁ་ལོར་ད་གུང་སེང་འགྲོ་རྒྱུ་འགྲོ་ཞུ་ཨ་ནི་ད་བོད་པ་དེ་ཚོ་འཛོམས་བྱས་ཨ་ནི་ཁ་ཟས་དང་དེ་ཚོ་འཁྱེར་སླེབས། བྱི་རིལ་འཁྱེར་སླེབས། ཆུ་དེ་ཚོ་འཁྱེར་སླེབས། བོད་ཇ་དང་མངར་མོ་གཉིས་ཀ་འཁྱེར་སླེབས། ཨ་ནི་དངོས་གནས་འོད་སྐྱིད་པོ་རེད་ད། རྒྱབ་སྐྱོར་འདི་འདྲ་ཡག་པོ་བྱེད་རེད། རོགས་པ་འདི་འདྲ་བྱེད་རེད། རེད། ད་གཙོ་བོ་སྤྱི་ཚོགས་ནང་ལོགས་ཕར་ཚུར་མཐུན་པོ་བྱུང་འདི་བྱུང་སོང་ན་ནི་ཞར་དང་ཞོར་ལ་ཕྱག་ལས་ག་རེ་གནང་ནའི་དཀའ་ངལ་དེ་ཉུང་ང་ཡོད་རེད། རེད་རེད། རེད་ལ། ཁྱེད་རང་གཉིས་ཀྱིས་ད་དེ་འདྲའི་འགན་འཁྱེར་འདི་ཉམས་མྱོང་འདི་ནང་ལོགས་ལ་ཅིག་དམིགས་བསལ་གྱི་འདི་འདྲའི་གི་གཞོན་སྐྱེས་ངོས་ནས་འགན་འཁྱེར་བྱས་བྱས་ད་དེ་འདྲ་ཁྱེད་རང་གཉིས་འགན་འཁྱེར་བྱས་ཕྱག་ལས་གནང་རེད་བ། དེ་ཚོ་བྱས་དམིགས་བསལ་གྱི་སྒོར་གཞས་དེ་ཚོ་གང་ཞིག་ཁྱད་ཆོས་ཅུང་འགྲོ་དེ་ག་འདྲའི་འགྲོ་ཞིག་མཐོང་སོང་། ད་ངས་ཡ་མིང་གི་ལ་ཞིག་ད་ངས་སྐད་ཆ་བཤད་ད། དང་པོ་ད་ང་གཉིས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་དང་པོ་ལྷག་དཀར་བཙུགས་ཡ་འདི་ལ་དཀའ་ངལ་འཕྲད་མ་སོང་། ཁོ་གིས་ས་ད་ཅི་ལབ་པ་ནང་བཞིན་ང་ཚོ་ཚོགས་ཁང་འདི་རག་ལ་དཀའ་ལས་ཆེ་ཤོས་འདི་འོང་འདི་བྱུང་སོང་། ང་རང་སྒེར་ལ་ཆ་བཞག་ན་ད་སོ་སོ་སློབ་གྲྭ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཟུར་ལ་དུ་ད་རེས་གཟའ་ལྷག་པ་གི་ཨ་ནི་ཆུ་ཚོད་ཁ་ཤས་རིང་ག་སྟོན་དགོས་རེད། འདི་མིན་པ་ཨ་ནི་ང་ཚོ་ད་དཔེ་ཆ་བཞག་ན་ང་ཚོ་ལོ་གཅིག་འཁོར་བའི་དུས་སྟོན་འགྲོ་དེ་འདྲའི་ང་ཚོ་ཨ་ནི་གོ་སྒྲིག་ཞུ་དུས་ཙམ་པ་ལ་ཨ་ནི་འདི་ག་ལ་ཡང་མཚམས་མཚམས་གནས་ཚུལ་འདྲ་མི་འདྲ་བྱུང་གི་འདུག་འོ་འདི་སྐབས་ལ་སོ་སོ་ལམ་སང་ད་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་ལ་ཚོགས་པ་གི་འགན་འཁྱེར་མཁན་ཡིན་དུས་ག་དུས་ཡིན་ན་སོ་སོ་དུས་ཚོད་སྟོན་ཐུབ་པ་བྱེད་དགོས་འདུག་ཨ་ནི་འོ་འདི་སློབ་གྲྭ་དང་མཉམ་དུ་བྱས་དེ་ལ་ཏོག་ཙམ་དཀའ་ལས་ཁག་པོ་བྱུང་སོང་། ཡིན་ནའང་ད་ང་ཚོ་གཉིས་གཞོན་སྐྱེས་ཡིན་པའི་ཨ་ནི་ཆ་ནས་ང་ཚོ་གི་ཚོགས་པ་འདི་ད་ལྟ་ཡག་པོ་འགྲོ་དང་འགྲོ་བཞིན་པ་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་ང་གཉིས་གཞོན་སྐྱེས་ཡིན་ཙང་ཨ་ནི་མི་མང་གིས་ང་ཚོ་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱས། ཨ་ནི་ཆོལ་ཁ་ཆོས་ལུགས་དང་ཁྱད་པར་ཁོ་རང་ཡོད་མ་རེད། ག་རེ་བྱས་ལབ་ན་ང་གཉིས་གཞོན་སྐྱེས་ཡིན་ཙང་ལྷག་བསམ་རྣམ་དག་གིས་ང་གཉིས་ལ་རྒྱབ་སྐྱོར་100%ནས་100སྤྲད་ཀྱི་འདུག་དངོས་གནས་སྦེལ་ཇམ་ནང་ལ་ཡོད་མཁན་གྱི་མི་མང་ཚང་མ་རེད། ཚོགས་པ་ཚང་མ་རེད། མི་སྣ་ཁག་ཚང་མ་གིས་ང་གཉིས་ལ་ དཔེ་རྒྱབ་སྐྱོར་གནང་གི་ཡོད་རེད། འདི་གི་མ་གཏོགས་གཞན་པ་ང་གཉིས་ཀྱི་ག་གེ་འཇོན་ཡ་ག་གེ་ད་ང་རང་ལ་ཆ་བཞག་ན་ག་གེ་འཇོན་ཡ་ག་གེ་མེད། ཨ་ནི་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་འདུག་ང་ཚོ་ལྷག་དཀར་ཚོགས་པ་འདི་ཚགས་ཚུད་པོ་བྱུང་དང་འབྱུང་བཞིན་པ་རེད་བསམ་གྱི་འདུག་མི་མང་གི་རྒྱབ་སྐྱོར་རེད། དེ་ནས་ང་གཉིས་གཅིག་པོ་ཡོད་མ་རེད། ལྷག་དཀར་ལབ་ན་ང་ཚོ་རྒྱུན་ལས་རྣམ་པ་ལྔ་ཡོད་རེད། ང་ཚོ་ཁྱོན་བསྡོམས་ནས་ང་ཚོ་དང་ཤོས་དེ་བ་ནས་ང་ཚོའི་རྒྱུན་ལས་བདམས་ཨ་འདྲ་འགྲོ་བྱས་ནས་ད་བྱེད་སྟངས་འགྲོ་མ་ཤེས་ནས་ད་མ་སྔ་མ་ད་རྒྱུན་ལས་ཅིག་ཆགས་ཤར་ད། ད་རྒྱུན་ལས་དེ་ཚོ་དངོས་གནས་ང་ཚོ་རྒྱུན་ལས་ལྔ་ཡོད་ར། ཨ་ནི་འོ་དེ་གི་དངོས་གནས་རོགས་པ་སོ་སོ་གི་ཚོགས་པ་ཡིན་བསམ་ནས་དངོས་གནས་རོགས་པ་ག་རེ་ད་ཁ་ལ་འོར་ད། དངོས་གནས་སེམས་གཏིང་ནས་རོགས་པ་བྱེད་ཡ་ཅིག་ང་ཚོ་སྤུ་གུ་ཡིན་ཙང་། ཨ་ནི་སྤུ་གུ་ཡིན་ན་ཁོང་ཚོ་ག་ཅིག་ང་ཚོ་ག་ཅིག་ལྷག་དཀར་རེད་ལབ་ནས། ཨ་ནི་མི་མང་དེ་ཚོ་གིས་དཔེར་ན་ང་ཚོ་ལྷག་དཀར་ལབ་ནས་ཨ་ནི་རོ་ད་རྒྱབ་སྐྱོར་ཧ་ལས་པ་བྱེད་ཀྱི་ཡོད་རེད་ད། འོ་དེ་རེད། ཁྱེད་རང་ད་ལྟ་སྦེལ་ཇམ་གྱི་རྐང་རྩེད་སྤོ་ལོ་རུ་ཁག་གི་ཀེབ་ཊན་ནས་རེད་གསུངས་ད། ཨ་ཡ་འོ་ད་ལོ་གཉིས་སྔོན་ལ་ཨ་ནི་ངས་ང་རང་གི་ག་རེ་རྐང་རྩེད་སྤོ་ལོ་རུ་ཁག་ཅིག་བཙུགས་བཞག་ཡིན་པ། ག་རེ་གླིང་གེ་སར་FC་ལབ་རེད་ད། འོ་དེ་ད་ང་རང་མགོ་ལོག་ནས་རེད་བ། ཨ་ནི། ཡ་ཁྱེད་རང་གཉིས་སོ་སོ་སྒེར་ལ་སྒོར་གཞས་ལབ་ཡ་ཡོད་ར། ད་འདི་ང་ཚོ་ད་བོད་པ་ཡོད་སའི་ས་ཆ་ད་ཧ་ལམ་ཚང་མ་འདྲ་བོ་ཞིག་ལ་ཁྱབ་ཚར་འདུག་ཨ། དེ་གི་ཁྱེད་རང་གཉིས་སོ་སོ་སྒེར་ལ་སྒོར་གཞས་འདི་གང་ཚོད་གལ་ཆེན་པོ་འདུག་སོ་སོ་ལ་སྒོར་གཞས་འདི་དང་སོ་སོ་བར་ལ་འབྲེལ་བ་འདི་རེད་བ་འདི་ག་འདྲས་འགྲོ་བཞིན་འདུག་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ད་འདི་སྔོན་ལ་ང་ཚོ་གི་ལབ་པ་ནང་བཞིན་རེད། ད་བོད་ཀྱི་རིག་གཞུང་སྲུང་བརྩི་བྱེད་ཆེད་དུ་རེད། ཨ་ནི་ད་སྒོར་གཞས་འཁྲབ་ཡ་དགའ་བོ་ཡོད་མ་གཞི་ནས་འོ་ར། ཨ་ནི་བོད་གཞས་འཁྲབ་ཡ་དགའ་བོ་ཡོད། བོད་གཞས་དེང་སང་གསར་པ་ཨ་འདྲ་མང་པོ་འདུག་ཨ་འགྲོ་འདི་ཚོ་ད་མཉམ་དུ་འཁྲབ་ཀྱི་ར་སྐྱིད་པོ་ཡོད་འདུག་ཨ་ནི་ད་གཙོ་བོ་སྒོར་གཞས་མ་འཁྲབ་སྔོན་ལ་སྨན་སྐྱིད་ཀྱིས་ལབ་རྒྱུ་ནང་བཞིན་ང་ཚོ་ག་རེ་རྒྱལ་བའི་ཞབས་བརྟན་བྱེད་ཨེ་འདྲ་བྱེད་དགོས་ར། ང་ཚོ་སྤུ་གུ་ཁ་ཤས་ངག་ཐོག་ཡོད་རྒྱུ་ར། ད་ད་ལྟ་བར་དུ་སྐྱོ་བོར་བསྡད་ར། ད་ལྟ་བར་སྐྱོ་བསྡད་དུས་ཙམ་པ་ང་ཡི་དང་ཤོས་སྐྱོ་དུས་ཙམ་པ་ང་ཡི་ངག་ཐོག་མེད་ད། ཡིན་ནའི་ད་ལོ་གཅིག་ལས་ལྷག་ང་ཚོ་རྟག་པར་སྐྱོ་དུས་ཙམ་པ་རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བ་ངག་ཐོག་བོར་ཤིང་། དངོས་གནས་ཨེ་འདྲ་འགྲོ་ད་ཆོས་ཀྱི་ཐོག་ནས་རེད། ད་རིག་གཞུང་གི་ཐོག་ནས་རེད། ཚང་མའི་ཐོག་ནས་ད་རྩེ་ཕུད་འགྲོ་རེད་ཤག་ད་ལྷག་དཀར་སྒོར་གཞས་འགྲོ་ལབ་ན་ལྷག་དཀར་ཁོ་རང་ང་འོ་དེ་གལ་ཆེན་པོ་མཐོང་གི་འདུག་ང་རང་ལ་ཆ་བཞག་ན་ད་སྒོར་གཞས་འཁྲབ་པའི་སྐབས་ལ་ཨ་ནི་སོ་སོ་ལ་ད་ཟུར་ལ་དཀའ་ངལ་ག་རེ་ཡོད་ན་ཡང་ནང་མིའི་དཀའ་ངལ་རེད། ལས་ཀ་གི་དཀའ་ངལ། སློབ་གྲྭ་གི་དཀའ་ངལ་ག་རེ་ཡོད་ན་སྒོར་གཞས་འཁྲབ་པའི་སྐབས་ལ་སེམས་པ་འདི་དངོས་གནས་གུ་ཡངས་པོ་ད་ག་ལབ་དགོས་རེད། སེམས་པ་ལ་ད་བུ་སུ་དོག་པོ་བསམ་བློ་རེད། དོགས་པ་རེད། དེ་འདྲ་ཚང་མ་མེད་པ་བྱས། ཨ་ནི་སོ་སོ་སེམས་པ་ད་ག་ལབ་དགོས་རེད། ད་སྒོམ་དང་གཅིག་པ་གཅིག་རྐྱང་རེད་འདུག་ཉེ་ཆར་ངས་ནེ་དར་ལན་སི་ནས་དབྱིན་ཇི་གཅིག་དང་ཨ་ནི་དུ་ཆོས་ཚོགས་ཀྱི་ཐོག་བརྒྱུད་ནས་ཨ་ནི་དུ་འབྲེལ་བ་ཅིག་བྱུང་སོང་། ཨ་ནི་ཁོ་རང་སྤེན་ལ་ར་བདུན་ཕྲག་གཉིས་རིང་ག་ལ་ཨ་ནི་མཚམས་ལ་བཞུགས་ཡིན་ས། ཨ་ནི་ག་རེ་གི་མཚམས་རེད་ཤག་ལབ་ན། Khaita Joyful Dance གི་retreat ད་སྒོམ་གྱི་ནི་མཚམས་འདྲ་བོ་ཅིག་རེད་ཤག་ཨ་ནི་ཁོ་ང་ལ་ད་བརྙན་ཐུང་དང་དེ་འདྲ་སྟོན་སོང་། བརྙན་ཐུང་ལ་འདུག་ལྟ་དུས་ཙམ་པ་ལ། གཞས་འདི་བོད་གཞས་རེད་ཤག་འཁྲབ་སྟངས་འདི་བོད་གཞས་དང་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའང་ཁོ་རང་ཚོ་གི་འཁྲབ་དུས་ཙམ་པ་ཏིས་ལྷོད་ལྷོད་བྱས་གུ་ཡངས་པོ་བྱས་དེ་འདྲས་རེད་ཤག་ཨ་ནི་གཞས་འདིའི་མིང་ལ་འདུག་ཁའི་ཏ་ལབ་ཀྱི་འདུག་ད་འདི་ང་ཚོ་བོད་པའི་བླ་མ་གཅིག་གིས་ཨ་ནི་ཆོས་ཚོགས་འདི་ལ་ངོ་སྤྲོད་བྱས་ཡིན་ས་རེད། འདི་སྒོམ་གྱི་རིགས་ཅིག་ཆགས་ཚར་ཤག་ཁོ་རང་ཚོ། ཁོ་འོ་འདི་གི་མཚམས་ལ་འགྲོ་གི་འདུག་འོ་འདི་ལབ་དུས་ཙམ་པ་ལ་ད་ངའི་གཙོ་བོ་ལབ་ཡ་འདི་ང་ཚོ་ད་སྒོར་གཞས་འདི་སེམས་ཁམས་ལ་ཨ་ནི་ཕན་པོ་ཡོད་རེད་ལབ་ནས་ང་ཚོ་ད་ལྟ་ལབ་དགོས་ར། ཨ་ནི་དངོས་གནས་ཀྱི་འདུག་སྒོམ་གྱི་རིགས་ཅིག་རེད་ཤག་ག་རེ་བྱས་ལབ་ན་ཁྱོད་རང་གཞས་འཁྲབ་བསྡད་པའི་སྐབས་ལ། སོ་སོ་གི་སེམས་ཁྲལ་རེད་ག་རེ་ཡིན་ན་བརླག་གི་འདུག་ཨ། སེམས་པ་དངོས་གནས་གུ་ཡངས་པོ། དངོས་གནས་སྒོམ་དང་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ཁོ་ང་ལ་འདུག་ཁོ་རང་ཚོ་གི་བརྙན་ཐུང་དེ་ཚོ་སྟོན་དུས་ཨ་མ་བོད་གཞས་དང་གཅིག་པ་གཅིག་རྐྱང་རེད་ཤག་བསམ་ཡས་དེ་འདྲས། ཁྱེད་རང་གི་སྒོར་གཞས་སོ་གདོང་ཡ་ལ་ཤེས་ཀྱི་བས། སོ་གདོང་ཡ་ལ་ཤེས་ཀྱི་བས། ད་གོ་ད་ཉུང་ཤག་ད་འདི་འཁྲབ་ད་ཤེས་ཀྱི་མེད་ན་བས། གཞས་འདི་དངོས་གནས་ད་སྒོར་གཞས་ད་འདི་ཡོད་ན་མེད་ན་འགྲོ་རེད། ད་གཞས་རྙིང་ཤོས་རེད། མི་ཚང་མ་གིས་ཤེས་ཀྱི་རེད། ད་ང་ཚོ་ད་རིང་འདི་ལ་འདི་འཁྲབ་མ་ཤེས་མཁན་ཡོད་མ་རེད། ད་གཞས་འདི་དཔེ་སྐད་གྲགས་ཆེན་པོ་རེད། འོ་འདི་གཞས་འདི་ངས་ཁྱོད་ཉན་ཡོད་ར་ཡུ་ཊུབ་ལ་ཅིག་ལྟ་ཡིན་པ། ཨ་ནི་འདི་ལྟ་དུས་ཙམ་པ་ལ་གཞས་འདི་བླུག་མཁན་འདི་ཨ་ནི་ཁའི་ཏ་ག་ཅི་ཨ་ནི་ད་ཁོ་རང་ཚོ་ཚོགས་པ་བརྗོད་ར། འོ་འདི་གིས་བླུགས་ཤག་ད་གཞས་འདི་སྒོར་གཞས་འདི་ང་ཚོ་གི་ག་ལབ་དགོས་རེད། སྒོར་གཞས་ད་སོ་གདོང་ཡ་ལ་ལབ་འདི་གཞས་འདི་དངོས་གནས་གཞས་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་རེད། ཨ་ནི་འདུག་ལྟ་དུས་ཙམ་པ་ཁོ་རང་ཚོ་གི་ཁའི་ཏ་Joyful Dance ག་རེ་ཟ། ད་ཁོ་རང་ཚོ་གི་ཚོགས་པ་ཅིག་རེད་ཤག་འོ་འདི་གི་ཡུ་ཊུབ་ནང་ལོགས་ལ་བདའ་འདུག་ཨ། ང་ཧང་ར་ཞིག་སངས་སོང་། ངས་ཁའི་ཏ་ལབ་ཅིག་ད་ལྟ་བར་དུ་གོ་མྱོང་མེད། ཨ་ནི་ད་བདུན་ཕྲག་ཁ་ཤས་ཅིག་སྔོན་ལ་རེད། དབྱིན་ཇི་ཅིག་ང་ལ་ངོ་སྤྲོད་བྱས་ས། ཨ་ནི་ཁོང་ཚོ་གིས་ལབ་སོང་། ཁྱོད་རང་ཚོ་གི་བོད་གཞས་ཀྱི་འཁྲབ་སྟངས་དེ་ཚོ་དངོས་གནས་ཁོ་རང་ཚོ་ཆོས་ཚོགས་ལ་འདུག་ བླ་མ་ཅིག་གིས་འདུག་ངོ་སྤྲོད་གནང་ཤག་ང་ཚོ་བོད་ཀྱི་རིག་གཞུང་དེ་ཚོ་བདག་པོ་རྒྱག་ཡ་ད་ཡིན་ད་ཡིན། ཨ་ནི་འདིའི་སྒང་ལ་ཨ་ནི་ཁོ་རང་ཚོ་གི་ཆོས་ཚོགས་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་ཆོས་བྱེད་དུས་ཙམ་པ་ཚང་མ་ད་དཔེ་ག་ལབ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་ན་སི་རི་ཡས་ཨེ་འདྲ་འདྲ་བོ་རེད་བསམ་གོ་ར། ཡིན་ནའང་ཆོས་ཚོགས་འདིའི་ནང་ལ་ད་སྤྲོ་སྣང་དང་འདི་འདྲའི་སྤེལ་གྱི་ཆེད་དུ་ཨ་ནི་བོད་གཞས་འདི་ངོ་སྤྲོད་བྱེད་དུ་ཨ་ནི་འོ་འདི་གི་ཚང་མ་ལོ་ད་གསན་མཁན་ཚོ་གི་ཨ་ནི་ཁ་ཡི་ཏ་ལ་ནི་ཡུ་ཊུབ་ལ་ཅིག་འཚོལ་ད་ར། ཨ་ནི་དངོས་གནས་ད་སེམས་ཀྱི་ཨ་ནི་འཕྲོད་བསྟེན་ལ་ཧ་ལས་པ་ཕན་པོ་ཡོད་ས་རེད་སྒོར་གཞས་འདི། ཁྱེད་རང་གི་དེ་འདྲ་ཀ་ཡི་ཏ་ལ་ར་ང་རང་གི་མིང་དེ་ བུ་ཆུང་ཀ་ཏ། ཀ་ཏ་ར་ཨོ། ཀ་ཏ་ལབ་དུས་ཡིན་ཇ་པན་གྱི་ཚིག་ཞིག་རེད་དོ། ཀ་ཏ་ལབ་དུས་ཕོརམ་ཅིག་བྱས། དམིགས་བསལ་གྱི་ཇ་པན་ད་དེ་འདྲ་འཛམ་བུ་གླིང་ནང་ལོགས་ལ་ཇ་པན་གྱི་ས་ཆ་ཨོ་ཀི་ན་ཝ་ལབ་དེ་ད་འཛམ་བུ་གླིང་ནང་ལོགས་མི་ཚེ་རིང་ཤོས་དེ་གི་ད་ས་ཆ་གཅིག་ཆགས་ཀྱི་ཡོད་རེད། ཁོ་ཚོ་ཚེ་རིང་པོ་ག་ཅིག་བསྡད་ཤག་ཅེས་འཛམ་བུ་གླིང་ནང་ལོགས་ལ་དེ་འདྲ་རི་སར་ཆི་བྱེད་ཀྱི་དཔེ་མང་པོ་རེད། དེ་ནང་ཁོ་ཚོ་Five Blue Zones་ནང་ལོགས་ལ་ཨོ་ཀི་ན་ཝ་དེ་ཚུད་ཀྱི་ཡོད་རེད། ད་ཁོ་ཚོ་གིས་ཉམས་ཞིབ་ཞུ་བྱས་རྗེས་ཁོ་ཚོ་ག་ཅིག་ཚེ་རིང་པོ་བསྡད་ཤག་ཟེར་རྗེས་ད་དེ་ནང་ལོགས་ལ་རྒྱུ་མཚན་མང་པོ་རེད། རྒྱུ་མཚན་མང་པོ་ཡོད་པ་ནང་ལོགས་གཅིག་ཁོ་ཚོ་གིས་གཟུགས་པོའི་གི་འགུལ་སྐྱོད་བཏང་ཡ་ཅིག་ཡོད་རེད། ཁོ་ཚོ་ལ་ཡིན་ཟེར་ན་ཏའི་ཅི་ཡོད་རེད། ཀ་ར་ཊི་དང་དེ་ཚོ་མང་པོ་ཅིག་ཡོད་རེད། རེད་རེད། ད་འདི་ནང་ལོགས་ནས་དེ་འདྲ་ཕོརམ་ཀ་ཏ་ལབ་དུས་ཕོརམ་གཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་དེ་འདྲ་སྒོར་གཞས་དེ་ཡང་གཅིག་རེད་ད། ཀ་ཏ་གཅིག་རེད་ད། རེད་ད། ང་རང་ཚོའི་གི་ད་སྔོན་མ་འཁྲབ་པའི་འཁྲབ་ཀྱི་ཡོད་རེད། ཡིན་ནའི་དེང་སང་ནང་བཞིན་ཤུགས་ཆེན་པོ་དར་སྤེལ་ཡོད་མ་རེད། ཡོད་མ་རེད། ད་འདི་ག་ལེ་ག་ལེ་མུ་མཐུད་ནས་ཅིག་རྒྱུན་སྐྱོང་འགྲོ་བྱེད་ཐུབ་ན་གཞོན་སྐྱེས་ལ་ཡིན་ཡིན་ད་ཡིན། མི་རྒན་པ་ཚོ་ལ་བསམ་བློའི་གི་འཕྲོད་བསྟེན་རེད། གཟུགས་པོའི་འཕྲོད་བསྟེན། མི་ཚེ་ཚེ་རིང་འགྲོ་ཡ་ལ་ཡ་དཔེ་ཕན་པོ་རེད་ད། ང་རང་བཞིན་གྱི་སེམས་པ་ཡ་སྐྱིད་པོ་ཡོང་གི་རེད། དེ་གི་ཁྱེད་རང་གསུང་གི་ད། སྒོར་གཞས་འདི་འཁྲབ་པའི་སྐབས་སུ་སོ་སོའི་གི་སེམས་ནང་ལོགས་དོགས་པ་རྣམ་རྟོག་མང་པོ་ཅིག་མེད་པ་འགྲོ་ཆེད་དུ་གསུང་གི་ད། གཟུགས་པོའི་འཕྲོད་བསྟེན་ལ་ད་ཡིན་ད་ཡིན་ར། ཨ་ནི་འཁྲབ་མཁན་ད་ཡིན་ད་ཡིན། མ་འཁྲབ་ནི་ང་འགྲོ་ད་ཟུར་ནས་ལྟ་བསྡད་མཁན་དེ་ཚོ་ལ་ཡ་སེམས་ལ་སྤྲོ་བ་ཞིག་སྟེར་གོ་ར། འདི་གི་ཚང་མ་ལ་ད་དངོས་གནས་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཡ་འགྲོ་ཞིག་རེད་ཤག་དེ་གི་ཁྱེད་རང་གཉིས་ཡ་དེ་འདྲས་ཞིག་འགན་འཁྱེར་ཧ་ལས་པ་རེད་ཤག་ར། ང་ཚོ་ངས་ངོ་ཤེས་པ་དེ་འདྲས་ཀྱིས་རྡ་རམ་ས་ལ་ལ་ཁོང་ཚོས་ཀྱི་འགན་འཁྱེར་བྱས་བྱས་བར་སྐབས་ཅིག་ལ་ཁོང་ཚོས་ཀྱི་དེ་འདྲས་ཅིག་ཚོད་སྨོན་ལམ་ཁོང་ཚོས་ཀྱི་གངས་ལྗོངས་བྲོ་ར་ཁྲ་མོ་ཟེར་བྱས། རེད་ཨོ། ད་དེ་འདྲས་ག་ལེ་ག་ལེ་ག་ལེ་ང་ཚོ་སྤྱི་ཚོགས་ཚང་མ་ནང་ལ་སོ་སོས་ཀྱི་མ་སྐུལ་དང་བླངས་བྱས་བྱས་འགན་འཁྱེར་འདུག་ཨ། རེད་རེད། ཊོ་རོན་ཊོ་ལ་ད་ག་རང་བཞིན་སོ་སོ་ཁོ་རང་ཚོ་གི་འགན་འཁྱེར་བྱས་གནང་གི་འདུག་ར། རེད་རེད། སོང་ཙང་ཧ་ལས་པ་རེད་ཤག་ནི། གཞན་མ་ང་ཚོ་ལྷག་པ་དེ་འདྲས་བྱུང་ཟེར་དེ་ནང་ལོགས་ལ། ད་གལ་ཆེ་ཤོས་ཁྱེད་རང་གཉིས་འཁྲབ་པའི་ལྟ་ཡིན་ད་དེ་རིང་། ཡིན་ད་ཡིན་ད་ཡིན། དངོས་གནས་ཧ་ལས་པ་རེད་ཤག་དེ། ཅིག་ཁྱེད་རང་གཉིས་སོ་སོའི་གི་གཞོན་སྐྱེས་ཅིག་རེད། སོ་སོའི་འགན་འཁྱེར་འདི་སྒང་ལ་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ལ་སྔོན་མ་ཡིན་ན་ད་ཕྱིས་སུ་གཟིགས་སྟངས་ཁག་ཁག་རེད། སྔོན་མ་གཞོན་སྐྱེས་ཀྱི་འདི་འཇོན་གྱི་མ་རེད་མདོག་མདོག་དེ་འདྲས་ཚང་མས་ད་གསུངས་མ། འགའ་ཤས་ཀྱིས་ཡང་བསམ་ཚུལ་འདི་འདུག་ད་གཞོན་སྐྱེས་ཚོ་ལ་ད་རེ་བ་ཡོད་ན་ད་མ་འོངས་པ་འདི་ཚོ་གི་མ་འོངས་པའི་སོན་རྩ་ཅིག་ད་ཡོང་གི་རེད་བསམ་ཡ་ཅིག་ཡོད་ར། ད་དེང་སང་ཕྱིས་སུ་ང་ཚོ་དངོས་གནས་གཞོན་སྐྱེས་ཚོས་ཀྱི་སེམས་ཤུགས་རེད། གཞོན་སྐྱེས་ཚོ་གི་འགན་འཁྱེར་བྱེད་དུས་མི་རྒན་པ་ཚོས་སྐྱིད་པོ་ཡོང་གི་འདུག་ད་དངོས་གནས་ང་ཚོ་གི་གཞོན་སྐྱེས་ཚོས་ཀྱི་ཅིག་བྱེད་ཐུབ་ས་རེད་བསམ་ཡ་ཅིག་ཡོད་ར། གཞོན་སྐྱེས་ཚོ་ལ་ང་ཚོ་གི་མ་འོངས་པ་འགན་འདི་སྤྲད་ནས་སྤྲད་རིན་ཆོག་ག་འདུག་བསམ་ཡ་ཅིག་ཡོད་ར། འདི་གི་ཁྱེད་རང་ཚོ་དངོས་གནས་ང་ཚོའི་གཞོན་སྐྱེས་ཚོ་ལ་ང་རང་གཙོས་བྱས་པའི་ད་གཞོན་སྐྱེས་མང་པོ་ཡོད་ར། གཞོན་སྐྱེས་ཚོ་ལ་ཅིག་ཡོད་ར། ཅིག་སེམས་ཤུགས་སྤྲད་བྱས་སྤྱི་ཚོགས་ཁྱོན་ཡོངས་ལ་གོ་བ་བྱས་བྱས་ང་ཚོའི་གི་དེ་འདྲ་དམིགས་ཡུལ་དེ་ད་རང་རེད། ཨ་ཧ་མོ་མེན་ཊི་ཟེར་བྱས་གཙོ་བོ་དེ་གཞོན་སྐྱེས་ཚོ་ལ་ང་རང་ཚོས་ཅིག་ཡིན་ད་ཟེར་བྱས་སེམས་ཤུགས་སྤྲད་བྱས། སྤྱི་ཚོགས་ཁྱོན་ཡོངས་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཇོན་པོ་ཡིན་འདྲ་བྱེད་ཐུབ་མཁན་འདྲ་ཡོད་ད་ཟེར་བྱས་ཅིག་ཡོད་ར། གོ་བ་རྒྱས་བྱས། རེད་འོང་། མ་གཞི་ནས་ང་ཚོ་ ཁྱེད་རང་གཉིས་སོ་སོ་གི་ད་འདི་འགན་འཁྱེར་སོ་སོ་ཕྱག་ལས་གནང་བྱས་ར། སོ་སོ་ལ་ཨ་ཧ་མོ་མེན་ཊི་འདྲ་དེ་ག་རེ་ཤག་ངས་ཅིག་ལབ་ཆོག་ན། ལབ་ཆོག་ལབ་ཆོག་ད་ང་རང་སྒེར་གྱི་ཨ་ཧ་མོ་མེན་ཊི་ཟུར་ལ་བཞག་བྱས་ཨ་ནི་ང་ཚོ་ད་ལྷག་དཀར་གྱི་ཚོགས་པ་དེ་བཙུགས་བྱས་ཨ་ནི་ང་རང་ལ་ཨ་ཧ་མོ་མེན་ཊི་དེ་ག་དུས་བྱུང་གི་འདུག་ལབ་ན། ང་རང་ཚོ་གི་ད་སྤུ་གུ་ཆུང་ཆུང་གཞོན་སྐྱེས་ད་སྤུ་གུ་ཆུང་ཆུང་ནས་ད་ང་རང་ཚོ་གཞོན་སྐྱེས་ལོ་15་16་དེ་འདྲའི་གི་བར་ལ་ཡོད་མཁན་གྱི་ད་སྤུ་གུ་དེ་ཚོ་གི་སྡིངས་ཆ་སྒང་ལ་ར། ང་ཚོ་ལྷག་དཀར་ཚོགས་པ་གི་ད་ཚོགས་པ་ཁག་མང་པོ་གི་ཆེད་དུ་འཁྲབ་སྟོན་མང་པོ་བྱས་ཡོད་རེད། ང་ཚོ་ད་གཟའ་ལྷག་པ་མིན་པ་ཟུར་ལ་ནི་གཟའ་ཉི་མ་ལ་གཞས་བསླབ་བྱས་ནི་སྤུ་གུ་དེ་ཚོ་ད་དངོས་གནས་ཁོ་རང་ཚོ་ལ་གོ་སྐབས་སྤྲད་བྱས། ད་སྤུ་གུ་མཚམས་མཚམས་མང་དྲགས་བྱས་ང་ཚོ་ད་ཐོ་རྒྱག་དུས་ཙམ་པ་ལ་སྤུ་གུ་སྡིངས་ཆ་ཆུང་དྲགས་ནས་ང་ཚོ་སྤུ་གུ་འདི་གམ་མ་ཤེས་འཁྲབ་ཆུང་མ་རེད་ལབ་ནས་མཚམས་མཚམས་ལབ་དགོས་ཀྱི་འདུག་སྟེ། ཨ་ནི་ཁོ་རང་ཚོ་ཧ་ལས་པའི་དཀའ་ལས་རྒྱག་བྱས་ཨ་ནི་སྡིངས་ཆ་སྒང་ལ་ད་གཞས་འཁྲབ་པའི་སྐབས་ལ་ར། ད་སྤུ་གུ་ཆུང་ཆུང་དེ་ཚོ་ད་ཐེངས་མ་གཅིག་ང་ཚོ་སྤུ་གུ་ས་20་འདྲ་བོ་ཅིག་ང་ཚོ་སྡིངས་ཆ་སྒང་ལ་གཞས་འཁྲབ་རེད་གོ་གོ་བྱས་བྱས། དེའི་སྐབས་ལ་ང་རང་གི་ཨ་ཧ་མོ་མེན་ཊི་དེ་འོ་དེའི་སྐབས་ལ་བྱུང་སོང་། ང་རང་བེད་སོ་སོ་ཕ་མ་ནང་བཞིན་གྱི་ཚོར་བ་སླེབས་བྱས། ད་ཕ་མ་དེ་ཚོ་ད་དགའ་ད་དགའ་ར། སོ་སོ་ད་ཕ་མ་ནང་བཞིན་གྱི་ཚོར་བ་སླེབས་བྱས། ད་ངས་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་ཡོད་རེད་བསམ་ནས་ཡོད། ངས་བྱེད་རིན་ཆོག་ཤག་བསམ་ཡ་གི་ཨ་ནི་བསམ་བློ་ལབ་ན་ཚོར་བ་འདྲ་བོ་ཅིག་སླེབས་སོང་། འོ་འདི་རེད་ཤག་ངས་ད་ལྷག་དཀར་འགོ་བཙུགས་བྱས་ཨ་ཧ་མོ་མེན་ཊི་ལབ་ན་ད་གཅིག་པ་འདྲ་བོ་ཡིན་གྱི། ག་ཅི་ལབ་ན་ཐེངས་མ་གཅིག་ང་ཚོ་རེད་ག་ད་ག་རེ་བོད་རིགས་ཚོགས་མ་བོད་རིགས་ཚོགས་པ་མ་རེད། ཆུ་བཞི་སྒང་དྲུག་ག་ཅིག་ད་མཚན་ཚོགས་གཅིག་ལ་ད་སྤུ་གུ་དེ་ཚོ་འཁྲབ་བསྡད་ཡོད་རེད། ང་ག་རེ་ཌི་ཇེ་ལབ་ན་ག་རེ་ད་གཞས་བཏང་མཁན་ཡོད། གཞས་བཏང་འཛིན་བྱེད་མཁན་འགྲམ་ལ་འགྲོ་བྱས། ཨ་ནི་ངེད་ཀྱི་ཁ་པར་འདི་སྤྲད་ཡིན་པ། གཞས་འདི་པར་བྱས། ཨ་ནི་ད་སྤུ་གུ་ཆུང་ཆུང་དེ་ཚོ་རེད། ཚང་མ་འགུལ་སྐྱོད་གོམ་པ་རྒྱག་པ་རྒྱག་ཤེས་མ་ཤེས་འགྲོ་དེ་འདྲ་རེད་ད་ར། སྤུ་གུ་20་འགྲོ་ཅིག་ཡོད་རེད་ད་ར། ང་ཚོ་གི་སྨིན་སྐྱིད་ང་གཉིས་ད་ཨ་ནི་ད་འདོད་བུ་མོ་དབྱངས་སྐྱིད་ལབ་ཅིག་ཡོད་རེད། ད་ང་ཚོ་གི་བསླབ་བྱས་གཟའ་ཉི་མ་རྟག་པར་བསླབ་དགོས་ལབ་སོང་། འོ་འདི་བསླབ་དུས་ཙམ་པ་ཨ་ནི་ཡ་དགོང་དག་དེ་ལ་ག་རེ་ཉིན་དགོང་དག་དེར་འཁྲབ་དུས་ཙམ་པ། ངའི་རོགས་པ་གཅིག་གིས་ལབ་སྟེ་ཐག་རིང་པོ་ནས་ལྟ་བསྡད་ཡིན་འདུག་ལབ་ཟེར་ང་ལ། ང་ག་རེ་དབྱིན་ཇི་ཐོག་ལབ་ན་proud father ལབ་ཀྱི་ཡོད། ང་གད་མོ་འདྲ་བྱས་ནས་ཨོ་ཀེ་ག་རེ་proud བྱས་ནས་ལྟ་ཡི་འདུག་ལབ་ཟེར། འོ་དེ་ཨ་ཧ་མོ་མེན་ཊི་རྟག་པར་མཚན་ཚོགས་འདྲ་བོ་ཅིག་ལ་ངས་ང་ཚོ་སྤུ་གུ་ལྷག་དཀར་ཨ་འཁྲབ་ལྷག་དཀར་སྤུ་གུ་ཅིག་འཁྲབ་ག་བྱས་ན་ཨ་ནི་ཨ་ཧ་མོ་མེན་ཊི་འདྲ་བོ་རྟག་པར་ཡོང་བསྡད་འདུག་འདི་སྒང་ལ་གཞན་པ་གཅིག་འདི་སྔོན་མ་སྔོན་མ་ཡིན་ན་ད་ང་ཚོ་ལྷག་དཀར་ཚོགས་པ་འདི་དང་ཤོས་འགོ་བཙུགས་དུས་ད་མི་རྒན་པ་རྐྱང་རྐྱང་རེད། ཨ་ནི་དངོས་གནས་ཁོ་རང་ཚོ་གི་རྒྱབ་སྐྱོར་ཧ་ལས་པ་བྱེད་ཀྱི་རེད། འོ་དེ་ལ་དངོས་གནས་དགའ་བསུ་ཡོད། ཨ་ནི་ག་ལེ་ག་ལེ་ཨ་ནི་ད་གཞོན་སྐྱེས་མང་རུ་མང་རུ་མང་རུ་འགྲོ་སོང་། ཨ་ནི་ཐེངས་མ་གཅིག་ག་རེ་བྱུང་སོང་ལབ་ན་ང་ཚོ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། ངས་ངོ་ཤེས་ཀྱི་ཡོད། ཁོ་ཕྱུ་པ་གོན་བྱས་ཨ་ནི་ལྷག་དཀར་ཚོགས་པ་ང་ཚོ་ད་ལྷག་དཀར་ལ་གཞས་འདྲ་བོ་འཁྲབ་བསྡད་ཤག་ངས་ཁྱོད་ཨ་མ་ག་པར་འགྲོ་ཅིག་ལབ་ཡིན་ད་ར། ཁོ་གིས་གཅིག་པུ་སླེབས་ང་ང་རང་གཅིག་པུ་སླེབས་ཡིན་ལབ། ག་འདྲས་སླེབས་ཡིན་ལབ་ཡིན་ད། ང་དང་པོ་གློག་འཁོར་འཇུས་ཡིན། དེ་ནས་ཨ་ནི་སྤྱི་སྤྱོད་རླངས་འཁོར་འཇུས་ནས་ཨ་ནི་ང་རང་སླེབས་ཡིན་ལབ། ཕྱུ་པ་དང་ཚང་མ་གོན་འདུག་ད། དེ་ཐག་རིང་པོ་རེད་ད། ཕ་དེ་ཐག་རིང་པོ་རེད་ཟེར། ང་ཁོ་རང་ནང་ལ་ཐེངས་མ་གཅིག་འགྲོ་མྱོང་ཡོད། ངའི་ཨ་མ་དེ་ངོ་ཤེས་ཀྱི་ཡོད། འོ་འདི་གིས་ང་ཧ་ལས་ཧ་ར་ཞིག་ལས་ད། ག་འདྲས་ལབ་ན་ངའི་ཨ་མ་ལ་ལམ་སང་ཁ་པར་བཏང་ཡིན་པ། ཨ་ནི་ཨ་མ་གིས་ཨོ་ཁོ་ལྷག་དཀར་ལ་འགྲོ་ད་འགྲོ་འདོད་ཡོད་ལབ་ནས་ཨ་ནི་ལབ་སོང་། ཡིན་ནའང་ད་ཨ་མ་དེ་བུ་མོ་གཞན་པ་ཞིག་འདུག་ཨ་ནི་འོ་འདི་ད་གཞས་བཏང་ག་ཡིན་ན་གཞས་འཁྲབ་ག་ཡིན་ན་གཅིག་ལ་སྐྱེལ་དགོས་ཡོད་ས་ར། འོ་འདི་གིས་ཁོ་ནང་ལ་གཅིག་པུ་ལྷག་འདུག་ཁོ་ཁོ་རང་ཁོ་རང་ཕྱུ་པ་དེ་ཚོ་འཁྱེར། ཁོ་རང་ཁོ་རང་བད་གཅིག་པུ་བྱས་ནས་ལམ་ཁ་ལ་ད་ཐག་རིང་པོ་ནས་སླེབས་རེད་ད། ཨ་ནི་སླེབས་ཤག་ར། ཕྱུ་པ་དང་ཚང་མ་གོན་ཤག་ང་ནི་ཧ་ར་ཞིག་ལས། ཨ་ནི་རྗེས་ལ་ཨ་མ་དེ་ལེན་ག་སླེབས་ས། ཨ་ནི་འདི་འདྲ་འདྲ་བོ་ཞིག་མཐོང་དུས་ཙམ་པ་ལ་ཨོ་ད་ང་ཚོ་གི་སྤུ་གུ་ཆུང་ཆུང་ཅིག་གིས་ད་མི་ཚེ་ལ་འདི་འདྲས་ཀྱི་ཁྱད་པར་འདྲ་བོ་ཅིག་བཟོ་ཐུབ་ཀྱི་འདུག་ཨ་བསམ་ནས་ཡོད། ཨ་ནི་དངོས་གནས་ད་ང་ཚོ་གི་ད་ལས་ཀ་བྱེད་རྒྱུ་འདི་དངོས་གནས་ཅིག་འབྲས་བུ་འདྲ་བོ་ཅིག་ཐོན་གྱི་འདུག་བསམ་ཡ་འདྲ་བོ་ཅིག་བྱུང་། ལོ་ཆུང་ཆུང་རེད་ད། 9་10་འགྲོ་མི་ཤེས་མ་རེད་ད། ཡིན་ནའི་ས་ཆ་ཐག་རིང་པོ་ནས་སླེབས། སོ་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 སྙིང་རྗེ་ཕྱུ་པ་ག་པར་ཡོད་མེད་ཧ་གོ། ཕྱུ་པ་འཁྱེར་ནས་སླེབས། ཨ་ནི་དེ་ལ་སོ་སོ་གཅིག་པོ་སླེབས་ཤག་ད། དངོས་གནས་ཁོང་ཚོ་ཨེ་འདྲ་འདྲ་བོ་ག་རེ་སྤྲོ་བ་འདུག་ཨ། ཨ་ནི་འོ་སྐྱིད་པོ་རེད་ཤག་ཨ་ནི་འོ་འདི་གིས་ད་ང་ཚོ་གཞོན་སྐྱེས་ཚོ་ལ་ང་ཚོ་ནམ་རྒྱུན་མི་རྒན་པ་གིས་བོད་ཀྱི་སྐད་སྦྱང་དགོས་རེད། ཨ་ནི་ག་རེ་ཟ་ང་ཚོ་གི་རིག་གཞུང་བདག་པོ་རྒྱག་དགོས་རེད། དེ་འདྲས་ནམ་རྒྱུན་དུ་ད་ལབ་བསྡད་ཡོད་རེད། དུས་ཁ་གི་ཁ་ལ་ཨ་ནི་དུས་ལབ་ནས་ཨ་ནི་ད་ཕན་ད་ཕན་གི་ར། ཡིན་ནའང་ད་ཁོ་རང་ཚོ་ད་དབྱིངས་དང་སྤྲོ་སྣང་གི་ལྡན་པའི་ངང་ནས་ཨ་ནི་ད་རང་བཞིན་མེད་པའི་ཨ་ནི་ང་ཚོ་བོད་ཀྱི་སྐད་རྒྱག་ད་ག་ལབ་དགོས་རེད། ལྷག་དཀར་ལ་སླེབས་དུས་ཙམ་པ་ལ་སོ་སོ་ཕྱུ་པ་ཡག་ཤོས་འདི་གོན། ཨ་ནི་བོད་པ་ཐུག་གི་ཡོད་ཙང་བོད་སྐད་རྒྱག་རང་བཞིན་གྱི་འདུག་བྱུང་གི་འདུག་འོ་དེ་གི་ཨ་ནི་ཐབས་ཤེས་ཧ་ལས་པ་ཡག་པོ་ཅིག་མཐོང་གི་འདུག་ཨ་ནི་འདི་སྒང་ལ་ང་ཚོ་མི་རབས་རྒན་པ་དང་ང་ཚོ་སྤུ་གུ་ཆུང་ཆུང་གི་བར་དུ་ལ་ད་ང་གཉིས་གཞོན་སྐྱེས་ཡིན་ཙང་ཨ་ནི་ངེད་ཀྱི་ཐག་རིང་སྔོན་མ་ཡིན་ན་ད་མི་རྒན་པ་གིས་སྤུ་གུ་ཆུང་བ་ལ་འདུག་བྱེད་བྱེད་བྱེད་ལབ་བསྡད་ཡོད་ར། ད་ང་གཉིས་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་ལ་ང་ཚོ་ཁོ་རང་གཉིས་ཀྱི་དཀྱིལ་མ་ལ་ཡོད་ར། ད་ག་ལབ་དགོས་རེད། ང་ཚོ་མི་རྒན་པ་གི་བསམ་བློ་བཏང་སྟངས་ཧ་གོ་གི་རེད། སྤུ་གུ་ཆུང་བ་གི་ད་དེང་སང་གི་འགྲོ་སྟངས་དང་འདི་ཚོ་ཧ་གོ་གི་ཡོད་ཙང་ཁོ་རང་གཉིས་བར་ལ་བར་ཐག་དེ་ཐག་ཉེ་རུ་བཏང་སོང་བསམ་གི་འདུག་ཨ་ནི་ད་ང་རང་ཚོ་གི་རིག་གཞུང་འདི་མི་རྒན་པ་ནས་ཨ་ནི་སྤུ་གུ་ཆུང་བ་ལ་ད་འདུག་ད་ངོ་སྤྲོད་བྱེད་དགོས་ཡིན་ན་ངོ་སྤྲོད་བྱེད་བདེ་བོ། ག་རེ་བྱས་ལབ་ན་ཁོ་རང་ཚོ་ང་ཚོ་ད་ཐག་ཉེ་བོ་ཆགས་བསྡད་ཡོད་ར། ཨ་ནི་འོ་དེ་གི་ཧ་ལས་པ་གི་ཨ་ནི་ད་ཐབས་ཤེས་ཡག་པོ་ལམ་ཁ་ཡག་པོ་ཅིག་མཐོང་གི་འདུག་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མི་རྒན་པ་དང་གཞོན་པ་བར་ལ་བར་ཐག་ཉེ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། གཞི་མ་ང་ཚོ་ཐག་རིང་པོ་ཞེ་པོ་ཆགས་འགྲོ་ད། རེད་ཨང་། ང་ཚོ་གཅིག་འཛོམས་འཛོམས་འགྲོ་བྱས་ན་མི་རྒན་པ་ཚོ་ལ་ད་འདི་སྐོར་ཆོས་ཕྱོགས་ཀྱི་ཐོག་ནས་འཛོམས་འཛོམས་མང་པོ་ཡོད་རེད། གསུང་བཤད་དང་དེ་རེད། གཞོན་པ་ཚོ་འདི་ནི་ཐག་རིང་པོ་ཞེ་པོ་ཆགས་ཡོད་ད། ད་གཞོན་པ་ཚོ་ད་ཚང་མ་ཐག་ཉེ་བོ་ཆགས་ཡ་ལ་སྒོར་གཞས་འདི་གལ་ཆེན་པོ་རེད་ད། རེད་རེད། དེ་གི་ཁྱེད་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ང་ཚོས་ཀྱི་ནམ་རྒྱུན་ཁྱེད་རང་གཉིས་གཟིགས་ཡོད་ན་ཨ་ཧ་མོ་མེན་ནང་ལོགས་ལ་འདི་ཡོད་རེད། ཚིག་གསུམ་གྱི། རྨི་ལམ་རེ་བ་འཆར་སྣང་ཟེར་བྱས། Dream Hope Idea། ད་ཁྱེད་རང་གཉིས་སོ་སོ་སྒེར་ལ་རྨི་ལམ་རེ་བ་མང་པོ་ཡོད་རེད། ཁྱེད་རང་གཉིས་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་འགན་འཁྱེར་མཁན་བྱེད་དུས། སྒོར་གཞས་ཙམ་མ་ཡིན་པ། སྤྱི་བཏང་གི་སྤྱི་ཚོགས་ལ་དོ་སྣང་ཡོད་མཁན་བྱེད་དུས་སྤྱི་ཚོགས་ནང་ང་རང་ཚོ་ད་ཁྱེད་རང་སོ་སོ་གི་རྨི་ལམ་འགྲོ་རེ་བ་འགྲོ་དེ་ག་རེ་འགྲོ་བཅངས་གི། ད་ང་རང་ག་ཅིག་རྨི་ལམ་ལབ་ན་རེད། རེ་བ་ལབ་ན་རེད། ད་འོ་དེ་ག་རེ་ཡིན་ཟེར་ན་ད་སྔོན་མ་ནས་རེད། ད་གོང་ས་མཆོག་ག་ཅིག་བཀའ་སློབ་དེ་ཅི་གསུང་བཀའ་སྒྲུབ་བྱེད་ཡ་འདྲ་བོ་ད་ཡིན་པ་འདྲ་བོ་ད་མ་རེད་ད་པ་ཡིན་པ་ད་ཨ་ནི་ད་འཆམ་མཐུན་བྱེད་ཡ་དེ་ད་བོད་མི་ཅིག་ཡིན་དུས་ཙམ་པ་ཨ་ནི་ད་ང་ཚོ་བཙན་བྱོལ་ལ་ཡོད་རེད་བ། བཙན་བྱོལ་ལ་ཡོད་དུས་ཙམ་པ་ད་འཐབ་རྩོད་བྱེད་མཁན་མི་ཅིག་སྐྱེས་རེད། ད་གོང་ས་མཆོག་གིས་རྟག་པར་གསུང་གི་འདུག་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་འཐབ་རྩོད་བྱེད་མཁན་རེད་ལབ་ནས། ཨ་ནི་འོ་དེ་ཡིན་དུས་ཙམ་པ་ད་དེང་སང་ག་ཅིག་ནང་ཁུལ་ག་ཅིག་ཆབ་སྲིད་ག་རེ་ཆབ་སྲིད་གཙོ་བོ་ཅིག་འདུག་བ། འོ་དེ་མེད་པ་བྱས་བྱས་ཨ་ནི་ད་དམངས་གཙོ་ག་ཅིག་འགྲོ་སྟངས་ཡག་པོ་ཆབ་ག་རེ་ལངས་ཕྱོགས་ལོགས་ཀ་ཡོད་ནའི་བས་ནས་ད་ཆེན་པོ་ནས་ལྟ་བྱས་བོད་མི་སྤྱི་མཐུན་ག་ཅིག་མཐུན་སྒྲིལ་གཅིག་ཏུ་སྒྲིལ་ཡ། འོ་དེ་གལ་ཆེ་ཤོས་མཐོང་གི་ད་འོ་དེ་རེ་བ་ཆེ་ཤོས་དང་རྨི་ལམ་ཆེ་ཤོས་འདྲ་བོ་ད་འོ་དེ་རང་ཡིན། ང་རང་འདྲ་བོ་ཡིན་ག་ཕྱིན་ནས་བས་ནས་གང་ཐུབ་ཐུབ་མ་ཤི་བར་དུ་བོད་ཀྱི་དོན་དག་བོད་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡིན། བོད་དོན་འཆམ་མཐུན་ཡོང་ཡ་ཆེད་དུ་གང་ཐུབ་ཐུབ་བྱེད་ཀྱི་ཡིན། ད་རེ་བ་ཆེ་ཤོས་ད་གིན་ཁྱོད་ཡི་ལབ་རྒྱུ་ནང་བཞིན་བུ་མོ་གཅིག་གིས་ལབ་ཡི་འདུག་ལབ་ས། ད་མ་འོངས་པ་གོང་ས་སྐྱབས་མགོན་ཆེན་པོ་བོད་ལ་ཉི་མ་གཅིག་ཕེབས་ཐུབ་ནས་ཨ་ནི་ལྷག་དཀར་ཉིན་མོ་དེ་ལ་ང་ཚོ་ཕོ་བྲང་པོ་ཏཱ་ལ་མདུན་ལ་ཨ་ནི་ལྷག་དཀར་སྲུང་བརྩི་ཅིག་བྱེད་ཐུབ་ན་འོ་དེ་རེ་བ་ཆེ་ཤོས་དེ་ཡིན། སྨིན་སྐྱིད་ལགས། ང་རང་ངའི་ད་རེ་བ་རྨི་ལམ་ལབ་ན། ང་རང་ཚོ་གི་ད་འདིའི་སྔོན་ལ་ངས་ཨ་ནི་ལྷག་དཀར་གྱི་ཨ་ནི་ད་སྲུང་བརྩི་བྱེད་ཀྱི་ཨ་ནི་ང་ཚོ་སྒོར་གཞས་འཁྲབ་ས་ཀྱི་ཨ་ནི་བྲོ་ར་ཅིག་ཡོད་ར། ད་ང་ཚོ་གི་ར་བ་འདི་ཨ་ནི་རྗེས་མ་ད་ང་ཚོ་ལྷག་དཀར་ཚོགས་པ་འདི་ཡར་རྒྱས་འགྲོ་བྱས་ཨ་ནི་ཚོགས་པ་དངོས་གནས་ཚད་དང་ལྡན་པ་ཅིག་དང་ཨ་ནི་ང་ཚོ་གི་ར་བ་འདི་ད་ད་ལྟ་ལས་ཨ་ནི་ཆེ་རུ་འགྲོ་ཡ་དང་ཨ་ནི་ནང་ལོགས་ཀྱི་འཆམ་མཐུན་ད་ལྟ་ལས་ཟབ་རུ་འགྲོ་ཡ་དང་། ཨ་ནི་ང་ཚོ་ད་ལྟ་ལས་ཨ་ནི་བོད་སྐད་གཙང་ང་རྒྱག་ཐུབ་ཡ་དང་། ད་ལྟ་ལས་ཨ་ནི་ད་བོད་ཀྱི་ཨ་ནི་རིག་གཞུང་འདི་སྲུང་བརྩི་དང་ཨ་ནི་ཉར་ཚགས་བྱེད་ཐུབ་ཡ་གི་ཨ་ནི་སྨོན་ལམ་ཡིན། ཨ་ནི་འདི་སྒང་ལ་ལྷག་དཀར་འདི་ཨ་ནི་ད་རྒྱུན་རིང་པོ་ལ་ཨ་ནི་གནས་ཐུབ་ཡ་དང་། ཨ་ནི་ང་ཚོ་བོད་པའི་གཞོན་སྐྱེས་ཚོ་གི་ཨ་ནི་བོད་པའི་ངོ་བོ་འདི་མ་བརྗེད་ཡ་འདི་ཨ་ནི་ང་རང་གི་རེ་བ་ཡིན། ཨ་ནི་རྨི་ལམ་འདི་ཡིན། ལགས་སོ། ཐུགས་རྗེ་ཆེ། འདི་ཡང་ང་ཚོ་ཁོ་རང་ཚོ་སྒོར་གཞས་འཁྲབ་མཁན་ཚོ་སླེབས་ཡོད་ས་རེད། ད་སླེབས་ཡོད་ས་རེད། ད་ང་ཚོ་གྲ་སྒྲིག་འགྲོ་བྱེད་ཅིག་སྒོར་གཞས་དེ་ཅིག་མཉམ་དུ་ལྟ་ཡ་བྱས། ཁྱེད་རང་གཉིས་འཁྲབ་ཀྱི་རེད་བ། ང་ཚོ་ལྟ་ཡ་ཡིན་པ་ར། ཁྱེད་རང་ཡང་འཁྲབ་རོགས་གནང་། ཁྱོད་འཁྲབ་ཀྱི། ངས་འཁྲབ་ན་ངས་ཁྱེད་རང་གཉིས་ལ་དཀའ་ངལ་ཞུ་བ། ངས་འཁྲབ་ན་དཀའ་ལས་ག་རེ་འདུག་ལབ་ན་ཚོགས་པ་མང་པོ་སྐད་བཏང་གི་འདུག་ཨ། གཅིག་འཁྲབ་རོགས་བྱེད། གཉིས་འཁྲབ་རོགས་བྱེད། ངས་སྐུ་ཚེ་ཞུ། འདུག་སེ་ཧ་ལས་པ་ཡག་པོ་བྱུང་སོང་། ཁྱེད་རང་གཉིས་ལ་ཐུགས་རྗེ་ཆེ་ལབ་ཡ་བྱུང་། ཁྱེད་རང་སོ་སོའི་གི་རྨི་ལམ་ཡོད་རེད་བ། ད་ང་ཚང་མ་རྨི་ལམ་གཅིག་ཏུ་ཆགས་ཀྱི་ཡོད་རེད་བ། རེད་རེད། གང་ཅི་དེ་གི་ང་རང་ཚོ་རྨི་ལམ་དེ་གང་མགྱོགས་ནས་མྱུར་དུ་འགྲུབ་པའི་གི་སྨོན་ལམ་བྱས། ཨ་ནི་དངོས་གནས་ཁོ་རང་དེ་རིང་སྦེལ་ཇམ་ནང་ཁྱེད་རང་གཉིས་མཇལ་བཀའ་མོལ་བྱུང་བྱས་ནས་དགའ་པོ་བྱུང་སོང་། ང་གཞོན་སྐྱེས་ལ་ང་རང་ཚོ་མིག་དཔེ་ལྟ་ཡོད་པ་འདྲ་ཞིག་རེད་ཤག་ཁྱེད་རང་གཉིས། ལགས་སོ། ཐུགས་རྗེ་ཆེ། ཏན་ཏན་འདི་གི་གཞོན་སྐྱེས་མང་པོ་ལ་སེམས་ཤུགས་འདྲ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ར། སྤྱི་ཚོགས་ལ་ད་སྤོབས་པ་སྐྱེ་ཡ་ཅིག་ད་ཡིན་ལས་ཡིན་ར། ཁྱེད་རང་གཉིས་ཕྱག་ལས་དེ་འདྲ་པོ་འདུག་ཧུར་ཐག་པ་ལྟ་ན་ཡང་རེད། མུ་མཐུད་ནས། ལགས་སོ། ཡིན། ལགས་སོ། ཡིན་ད་ཡིན། ད་ཁོ་རང་ཚོ་ཡར་ཕེབས་ཀྱི་ཕེབས་ཀྱི་བྱས་སོང་། ལགས་སོ། ཁོང་ཚོ་ང་ཡོད་ར། ད་རིང་ང་གཉིས་ལ་འདུག་བུ་ཆུང་ཁ་བརྡ་ལ་ད་ངས་ཁྱེད་རང་ཁྱོད་ཉན་ར་ཨིན་ཇི་ཐོག་ནས་ཡུ་ཊུབ་ལ་འདུག་ལྟ་གི་ཡོད། ཨ་ནི་ང་གཉིས་ལ་འདུག་གོ་སྐབས་གནང་བ་ལ་ཧ་ལས་པའི་ཨ་ནི་བཀའ་དྲིན་ཆེ། ཁྱེད་རང་ཡང་གཞོན་སྐྱེས་ཅིག་རེད། ཨ་ནི་ཁྱེད་རང་གིས་ང་ཚོ་ལ་སེམས་ཤུགས་སྤྲད་ཀྱི་འདུག་ཨ་ནི་དངོས་གནས་ཕྱག་ལས་ཐུགས་རྗེ་གནང་། དངོས་གནས་ཆེན་པོ་གནང་བསྡད་ཤག་དངོས་གནས་རྗེས་སུ་ཡི་རང་ཡོད། རེད། ད་ང་རང་ཚོ་ཚང་མ་གཅིག་གཅིག་ལ་ཕར་ཚུར་ཅིག་སེམས་ཤུགས་འདྲ་ཅིག་ལེན་རེས་བྱས། རེད། ངས་ཀྱང་ཁྱེད་རང་ཚོ་མིག་དཔེ་ལྟ་ཡ་མང་པོ་ཡོད་རེད། ང་རང་ཚོ་ཕར་ཚུར། ང་རང་ཚོ་ཕར་ཚུར་འདུག་སེ་བྱས་མ་རེད། རེད་རེད། སྤྱི་ཚོགས་འདི་འདུག་སེ་བྱས་ཡར་རྒྱས་འགྲོ་གི་ར། རེད་རེད། ཡིན་ད། ང་ཚོ་འདུག་སེ་འཛོམས་བྱས་ན་མ་རེད། རེད། ཨོ་ཡ། ཨོ་ལགས་སོ། བཀའ་དྲིན་ཆེ། ང་གཅིག་བརྗེད་ཤག་ངས་ནམ་རྒྱུན་སྐུ་མགྲོན་ཚོ་ལ་ཕྱག་རྟགས་བརྗོད་པ་དེ་རིང་ངས་ཀྱི་ཕྱག་རྟགས་ཕྱག་རྟགས་ལབ་ནས་དེབ་རེ་རེ་ཡོད། འདི་ངས་ཕར་བརྗེད་འདུག་ཨ། ཨ་ལས། ང་ནང་ལ་འདི་ངས་གཞུག་གུ་གཅིག་བསྐུར་ཆོག་ཅིག་ཨ་ལས། གལ་མ་རེད། འདི་གོ་གོ་གོ། ཨོ་ལགས་སོ། ཐུགས་རྗེ་ཆེ།